མི་ཚེ་མ་དེ་ཞེ་དྲག་གི་དེ་ནི་པའི་རྩ་ཆེན་པོ་རེད་གསུང་གི། རྩ་ཆེན་པོ་ད་ག་ཚོད་རྩ་ཆེན་པོ་མ་རེད། དངོས་གནས་དྲང་གནས་ཀྱི་རྩ་ཆེན་པོ། ག་རེ་རེད་ཟེར་ན། རྗེ་བདག་ཉིད་ཆེན་པོ་གི་དེ་ནི་ཚད་མ་དང་དབུ་ཕར་ལ་སོགས་པ་གསན་ས་གི་བླ་མའི་གཙོ་བོ་རྗེ་བཙུན་རེད་མདའ་བ་ཞུ་མཁན་དེ་ཡིན་པ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་བ། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ལ་ཡང་རྗེ་བདག་ཉིད་ཆེན་པོ་གིས་དེ་ནི་བསྟོད་པ་ཕུལ་གནང་ཡིན་པ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་གསུངས་ནས། གསོལ་འདེབས་དེ་རྩོམ་ནས་རེད་མདའ་བ་ལ་ཕུལ་རེད། དེ་ཕུལ་བའི་སྒང་ལ་རྗེ་བཙུན་རེད་མདའ་བ་ཧ་ཅང་གི་ཐུགས་དགྱེས་པོ་བྱུང་བ་རེད། ཁྱེད་རང་ང་ལ་དེ་འདྲའི་གི་པའི་བསྟོད་པ་རྩོམ་ནས་ཕུལ་བ་དེ་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ན་ཡང་། ང་རིག་གཞུང་གཅིག་ཏུ་བསྡུས་པའི་ངོ་བོ་མ་རེད། ཁྱེད་རང་རིག་གཞུང་གཅིག་ཏུ་བསྡུས་པའི་ངོ་བོ་རེད། བསྟོད་པ་དེ་ཁྱེད་རང་ལ་འོས་པ་འདུག་གསུངས་ནས། རེད་མདའ་བ་གི་ཚོད་དེ་ལ་ཙོང་ཁ་པ་བྱས། གཞོན་ནུ་བློ་གྲོས་ཀྱི་ཚོད་དེ་ལ་ཡང་བློ་བཟང་གྲགས་པ་བྱས་ནས་འོ་དེ་བྱས་ནས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་ནས་ཨ་ནི། གསུངས་ནས་མ་གནང་མ་གནང་། དེ་ལྟར་དེ་འདྲ་ཡིན་དུས་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་གཉིས་གཅིག་གིས་གཅིག་ལ་ཡར་ཕུལ་མར་གནང་བྱས་པའི་དེ་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་མྱུར་བར་བྱས་ནས་ཞེ་དྲག་གི་དེ་ནི་གསོལ་འདེབས་གཟུངས་སྔགས་ཀྱི་རྒྱལ་པོ་ཡིན་གསུངས་པ་རེད། འོ་འདི་བྱས་དེ་ཡིན་ཙང་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོངས་སུ་གྲགས་པ་རེད། མདོ་མཛད་རལ་པའི་ལས་ཚོགས་11ཡིན་ན་གང་ཡིན་ན་བརྗོད་པ་རེད། དེ་ལྟར་ད་དམིགས་བརྩེ་མའི་བེམ་པོ་ནང་ཡོད་རེད། དེ་ལྟར་དམིགས་བརྩེ་མའི་བེམ་པོ་ནང་ཡོད་ཙང་འོ་ད་དེ་ནང་ལ་ཡང་ཨ་ནི་ཡི་དམ་གྱི་ལྷ་གཞན་ལས་ཀྱང་ཨ་ནི་འདི་ལས་པའི་ཡི་དམ་གྱི་ལྷ་གཞན་དག་གིས་དེ་ནི་པའི་བཟླས་བརྗོད་བྱས་པ་ལས་ཨ་ནི་ཕ་དམིགས་བརྩེ་མ་བཏོན་ནས་འདི་བྱས་པ་ཡིན་ན་ཨ་ནི་དངོས་གྲུབ་འགྲུབ་པ་ལ་ཡང་མྱུར་བ་དང་ཨ་ནི་དེ་འདྲའི་གི་ཁྱད་པར་འདུག་གསུངས་ནས་མང་པོ་གསུངས་ཡོད་རེད། འོ་དེ་རེད། ད་དང་པོ་དམིགས་བརྩེ་མ་བཞི་སྐོར་དེ་རེད། ང་རང་ཚོ་གྲྭ་ས་ཆེ་དག་ལ་ཡང་དགོན་ཆོག་འོག་ལ་ཡང་དམིགས་བརྩེ་མ་བཏོན་ཡ་དེ་དམིགས་བརྩེ་མ་བཞི་སྐོར་དེ་རང་འདོན་གི་རེད། ད་ལྟ་དེ་བཞི་སྐོར་དེ་རེད། ད་དུས་ཕྱིར་སྟོན་དུས་གཟའ་དང་རྒྱུ་སྐར་གྱི་གནོད་པ་དང་འོག་སྟོན་ཀླུ་དང་ས་བདག་གི་གནོད་པ་དང་དེ་འདྲའི་མང་པོ་ཡོང་དེ་འདྲ་བྱས་པ་ཡིན་ཙང་ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་མཁན་དེ་བཅུག་ནས་དམིགས་བརྩེ་མ་ལྔ་སྐོར་དེ་བཟོས་པ་རེད། ལྔ་སྐོར་དེ་ད་སྤྱིར་བཏང་ནས་ད་དེང་སང་བྱས་ན་གྲགས་ཆེ་ཤོས་དེ་དམིགས་བརྩེ་མ་ལྔ་སྐོར་དེ་ཆགས་བསྡད་པ་རེད། འོ་དེ་རེད། དེ་ཡིན་དུས་ཙང་ཐོག་མར་བྱུང་ཡག་དེ་དམིགས་བརྩེ་མ་བཞི་སྐོར་དེ་བྱུང་བ་རེད། ད་དེ་ནས་ལྔ་སྐོར་བྱས། ད་དམིགས་བརྩེ་མ་དགུ་སྐོར་དེ་ལ་དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་དང་། ཡ་ད་དེ་འདྲས། སྲད་རྒྱུད་ལུགས་ཀྱི་དེ་ནས་དམིགས་བརྩེ་མ་དགུ་སྐོར་བྱས་ནས་འོ་ད་དེ་བྱས་ནས་གཉིས་འདུག་ཨ། འོ་ད་སྲད་རྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་གཅིག་དང་། དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་བྱས་ནས་དུས་རྒྱུན་ང་རང་ཚོ་ཡོངས་གྲགས་ཀྱི་དམིགས་བརྩེ་མ་དགུ་སྐོར་དེ་དབེན་ས་སྙན་བརྒྱུད་ཀྱི་དམིགས་བརྩེ་མ་དགུ་སྐོར་དེ་རེད། འོ་དེ་རེད། ད་བྱས་ཙང་སྲད་རྒྱུད་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་བྱས་ཡོད་འདུག་ཨ། འོ་འདུག་ཟེར་དེ་བྱས། ད་དེ་འདྲ་ང་རང་ཚོ་དེ་དམིགས་བརྩེ་མ་བཏོན་ཅིག་བྱེད་ཡ་དེ་དགེ་ལུགས་པའི་ཞེན་ཁོག་གཅིག་པོ་མ་རེད། དངོས་གནས་དྲང་གནས་ཀྱི་པའི་རྒྱལ་བ་ཐམས་ཅད་ཀྱི་དེ་ནི་པའི་མཁྱེན་པའི་རང་གཟུགས་དེ་འཇམ་པའི་དབྱངས་རེད། རྒྱལ་བ་ཐམས་ཅད་ཀྱི་བརྩེ་བའི་རང་གཟུགས་དེ་སྤྱན་རས་གཟིགས་རེད། རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་ནུས་པའི་རང་གཟུགས་དེ་ཕྱག་ན་རྡོ་རྗེ་རེད། དེ་ཡིན་ཙང་རྒྱལ་བ་ཐམས་ཅད་ཀྱི་དེ་ནི་པའི་མཁྱེན་བརྩེ་ནུས་གསུམ་གྱི་རང་གཟུགས་དེ་རིགས་གསུམ་མགོན་པོ་སོང་ཙང་། རིགས་གསུམ་མགོན་པོ་དེ་གཅིག་ཏུ་བསྡུས་པ་དེ་རྗེ་བདག་ཉིད་ཆེན་པོ་སོང་ཙང་ཨ་ནི་རྗེ་བདག་ཉིད་ཆེན་པོ་ལས་ལྷག་པ་ཅིག་ཡོང་ཡ་མི་འདུག་བ། ཡོང་ཡ་ག་རེ་ཟེར་དེ་ལས་ལྷག་པ་མེད་པ་རེད། མ་གཞི་འདི་ནང་ཕལ་ཆེར་ཡོད་རེད་བསམ་གི། འདི་ན་ཡོད་རེད་བསམ་གི། དེ་གསུངས་འདུག་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས། རྗེ་བདག་ཉིད་ཆེན་པོའི་སྤྱི་བོ་ད་བསྡུས་པ་བྱས་ན། ཨོཾ་ཡིག་ལས་རང་འདྲ་གཉིས་པ་ཅིག་བྱུང་སྟེ་རང་གི་སྤྱི་བོ་ལ་ཐིམ། ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པའི་མོས་པ་བྱས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བདག་ཉིད་ཆེན་པོའི་མགྲིན་པའི་ཨ་ལས་རང་འདྲ་གཉིས་པ་ཅིག་བྱུང་ནས་རང་གི་མགྲིན་པ་ལ་ཐིམ། ངག་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་བྱས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དུས་རྗེ་བདག་ཉིད་ཆེན་པོའི་ཐུགས་ཀའི་ཧཱུྃ་ཡིག་ལས་རང་འདྲ་གཉིས་པ་ཅིག་བྱུང་ནས་རང་གི་སྙིང་ག་ལ་ཐིམ་ནས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་བྱས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་དུས་རྗེ་བདག་ཉིད་ཆེན་པོའི་སྐུ་ལས་རང་འདྲ་གཉིས་པ་ཞིག་བྱུང་ནས་ཨ་ནི། རང་ལ་ཐིམ་པས་ལུས་ངག་ཡིད་གསུམ་ཐུན་མོང་དུ་བསགས་པའི་དེ་ནི་པའི་སྡིག་སྒྲིབ་གང་ལ་དག་སོང་བསམ་པ་འདྲ་པོ་བྱས་ནས་དེ་འདྲ་གི་མོས་པ་བྱས་ནས་དམིགས་བརྩེ་མ་འབུམ་གཅིག་བཏོན་པ་ཡིན་ན་རྗེ་བདག་ཉིད་ཆེན་པོས་རྗེས་སུ་བཟུང་གི་རེད། རྗེས་སུ་བཟུང་ཡང་ངས་ཁག་ཁྱེར་ཐུབ་ཀྱི་ཡོད་གསུངས་ནས། འཇམ་དབྱངས་བཞད་པས་བཀའ་གནང་བ་ཡིན་གསུངས། དེ་ལྟར་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་གང་མེད་ཚད་ཀྱི་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། ཁོང་གིས་པའི་ ཁ་ལྕག་འདྲ་པོ་གནང་བ་རེད། ད་བསམ་བློ་དེ་འདྲས་ཅིག་བཏང་ནས་རེད། ད་བསམ་བློ་དེ་འདྲས་ཅིག་མ་བཏང་ནས་མི་ཚེ་མ་འབུམ་བཏོན་ན་འདི་ཡོང་གི་མ་རེད་བ། ད་དེ་བསྡུས་པ་དེ་རེད་བ། ད་རྒྱས་པ་བྱས་ན། སྤྱན་རས་གཟིགས་ཀྱི་སྐུ་དང་འཇམ་པའི་དབྱངས་ཀྱི་སྐུ་དང་གསང་བདག་སྐུ་བྱས། དེ་འདྲ་མ་བྱུང་ན་ཡང་། ཨོཾ་དཀར་པོ་དང་ཨཱཿ་དམར་པོ་དང་ཧཱུྃ་སྔོན་པོ་དང་ཨ་ནི་སྐུ་ལས་རང་འདྲ་གཉིས་པ་ཅིག་བྱུང་ནས་རང་ལ་ཐིམ་ནས་བྱིན་གྱིས་བརླབས་པ་བྱས་སོང་བསམ་པའི་མོས་པ་དང་ལྡན་པའི་སྒོ་ནས་མི་ཚེ་མ་འབུམ་གཅིག་བཏོན་པ་ཡིན་ན་རྗེ་བདག་ཉིད་ཆེན་པོས་རྗེས་སུ་འཛིན་གྱི་རེད་ཟེར་ནས་རྗེས་སུ་འཛིན་པ་ལ་ཐེ་ཚོམ་མེད་གསུངས་ནས་རྗེས་སུ་བཟུང་གི་རེད་གསུངས་ནས་ངས་ཁ་ལྕག་བྱེད་ཐུབ་ཀྱི་ཟེར་ངས་འོ་དེ་ནས་འོ་དེ་བྱས་ནས་ག་རེ་ཟེར་བ་རེད། ཁག་འཁྱེར་ཐུབ་ཀྱི་ཡོད་གསུངས་ནས་འོ་དེ་གསུངས་པ་རེད། འོ་དེ་རེད། དེ་ལྟར་དེ་འདྲ་ཡིན་དུས་ད་མི་ཚེ་མ་དེ་ཧ་ཅང་གི་སོ་སོ་ག་རེ་ཟེར་སོ་སོ་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ཡ། འགལ་རྐྱེན་ཞི་བ་དང་མཐུན་རྐྱེན་སྒྲུབ་པ་དང་བླ་མའི་བྱིན་རླབས་འཇུག་པ་དང་འོ་ད་དེ་འདྲ་ཡི་དེ་ནི་ཞེ་དྲག་གི་པའི་གཞན་དང་མི་འདྲ་བའི་དེ་ནི་པའི་བྱིན་རླབས་ཡོད་པ་འོ་ད་དེ་འདྲ་ཡིན་པ་རེད། དེ་ལྟར་དེ་འདྲ་ཡིན་པ་ལ་ད་ཡིན་པ་ཡིད་ཆེས་པའི་ཡིད་ཆེས་དང་བཅས་པའི་སྒོ་ནས་དེ་ནི་མི་ཚེ་མ་འདོན་དགོས་ཡ་བྱས་ནས་འོ་ད་ཚུར་བྱས། ད་དེ་ག་ཚོད་མིན་འགྲོ། དེ་ཅི་དེ་ག་ཚོད་ཡིན་གྱི་རེད། ད་དེ་རིང་དེ་བཞག་ད་སང་ཉིན་ཚོགས་ཡག་དེ་གཅིག་པ་བྱས་ན་འགྲིག་གི་འདུག་ག་འགྲིག་གི་ཡོད་ད་དེ། དེ་ཡིན་ཙང་ད་གང་ཅི། ཁྱེད་རང་ཚོ་གཞོན་པ་ཚོ་ཡག་པོ་ཅིག་སེམས་ངེས་པ་བྱ་དགོས་རེད། སྤྱིར་བཏང་ནས་ད་མི་ཚོ་དེ་འདྲ་གསུང་སྲོལ་ཡོད་རེད། མི་ང་རང་ངན་ཡང་བླ་མ་བཟང་། ཤིང་གྲུ་བ་ངན་ཀྱང་གྲུ་ལུགས་བཟང་ཟེར་དཔེ་ཡོད་རེད། ང་རང་རང་ལ་ད་ག་གེ་ཁ་སྟབས་ཡོད་མ་རེད། ཁོང་དང་རྟོགས་པའི་ཡོན་ཏན་གང་ཡོད་མ་རེད་དེ། བླ་མ་རྩ་ཆེན་པོ་མང་པོ་སྐུ་མདུན་ནས་ཞུས་ཡོད་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོའི་སྐུ་མདུན་ནས་དགའ་ལྡན་ལྷ་བརྒྱའི་ཁྲིད་ཞུས་པ་རེད། གོང་ས་ལྷ་མིའི་སྣ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་སྐུ་མདུན་ནས་ཡང་ད་གིན་ཞུས་པ་ནང་བཞིན། བོད་ཀྱི་གསུང་ཆོས་ར་བའི་ནང་ནས་ཁྲིད་ཞུས་ཡོད་རེད། ཨང་དེ་དེ་དང་དེ་ནང་བཞིན་གྱི་དེ་ནི་ད་འདི་གི་མཁས་པའི་དབང་པོ་མང་པོ་དང་མཉམ་པོ་རྩོད་པ་དང་བགྲོ་གླེང་ཞུས་པ་དང་བཀའ་འདྲི་ཞུས་པ་དང་འོ་ད་དེ་འདྲས་བྱས་ནས་བྱས་པ་དང་ང་རང་གི་དགེ་བའི་བཤེས་གཉེན་ལ་ཡང་གུས་ཞབས་དང་འོ་ད་ཚུལ་དང་མཐུན་པ་འདྲ་བོ་བྱས་ནས། ད་དེ་བྱས་བསྡད་མཁན་ཅིག་རེད། ཁྱེད་རང་ཚོ་ད་ངོ་མ་ཤེས་མཁན་ཡོད་རེད་པ། ཁྱེད་རང་ཚོ་ང་ལ་ཡིད་ཆེས་བྱེད་ཆོག་གི་རེད་དེ། ག་རེ་རེད་ཟེར་ན་ད་ལྟ་ལབ་པ་ནང་བཞིན་བླ་མ་རྩ་ཆེན་པོ་དང་གྲོགས་ཚངས་པ་ཚངས་པར་སྤྱོད་པ་རྩ་ཆེན་པོ་མང་པོ་དང་ལྷན་ཅིག་ཏུ་དམ་པའི་ཆོས་ཀྱི་པའི་བགྲོ་གླེང་བྱས་ནས་ཕ་གི་ཐོས་བསམ་སྒོམ་གསུམ་བྱས་ནས་ཡོང་བསྡད་པ་མི་རྒན་གོག་ཅིག་ཆགས་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་བསམ་བློ་བཏང་ནས་མོས་གུས་ཡག་པོ་བྱས་པ་ཡིན་ན་ཁྱེད་ལ་འགྱུར་ཡ་ཡོད་པ་ཅིག་ཡིད་ཆེས་བྱེད་ཆོག་གི་རེད། ང་རང་ལ་ད་གང་ཡོད་མ་རེད། ཡིན་ནའི་ཁོ་དཔེར་ན་སོ་སོར་གང་མེད་ན་ཡང་ཁོ་དཔེར་ན་འོད་དེ་རེད་བ། ཁོ་བ་ས་ལ་ལ་ཐག་པ་ལ་འོད་མི་འདུག་ག་ཡིན་ནའི་ཁོ་གློག་ཨ་མ་ནས་མར་འོད་བྱེད་ཡོང་དུས་ཁོ་འོད་ཀྱིས་ཁྲིད་ཡོང་གི་འདུག་ག་དེ་དང་དེ་ནང་བཞིན་རེད། དེ་ཡིན་དུས་ང་བརྒྱུད་ནས་རྩ་བརྒྱུད་ཀྱི་བླ་མ་གོང་མ་ཚོ་གི་བྱིན་རླབས་དེ་ཁྱེད་རང་ཚོ་ལ་འཇུག་ཐུབ་ཀྱི་རེད། འོ་དེ་རེད། དེ་ན་དེ་འདྲ་ཡིན་དུས་ཙང་ནས། ཡག་པོ་གནང་དགོས་པ་རེད། དེ་རེད། ཨ་ནི་ད་གལ་ཆེ་ཤོས་དེ་ག་རེ་ཟེར་བ་རེད། ཁྱེད་རང་ཚོ་མ་གཞི་ད་རྒྱ་མི་གིས་སྡུག་པོ་བཏང་ནས་ཡོང་པ་ད་ཡིན་གྱི་རེད་དེ། རྒྱ་མི་སྡུག་པོ་བཏང་པ་ལས་ཐར་བ་གཅིག་པོ་གི་ཆེད་དུ་གདན་ས་ལ་ཡོང་པ་མ་རེད་པ། གདན་ས་ལ་ཡོང་ཡག་དེ་སློབ་གཉེར་ཡག་པོ་ཅིག་བྱེད་ཡག་གི་ཆེད་དུ་གདན་ས་ལ་ཡོང་པ་རེད། མ་གཏོགས་ཅིག་གིས་རྒྱ་མི་བཙན་གནོན་འོག་ལས་ཐར་བ་གཅིག་པོ་ཡིན་ན་བལ་ཡུལ་བསྡད་དེ་ནས་འགྲིག་པ་རེད། ལུང་པ་གཞན་པ་བསྡད་དེ་ནས་འགྲིག་པ་རེད། དེ་དང་འདི་ཚ་བའི་ནང་ལ་ཡོང་དགོས་ཡ་ཡོད་མ་རེད་པ། ད་འདི་ཡོང་དགོས་ཡ་དེ་ཁྱེད་རང་ཚོ་ངོ་ཤེས་པ་དེ་འདྲས་ཀྱི་སྐུལ་མ་བྱེད། རང་རང་སོ་སོ་རང་ཡང་བག་ཆགས་བཟང་པོ་བྱེད། དེ་འདྲས་ཀྱི་ཚུལ་གྱིས་ཡོང་བསྡད་ཡོད་རེད་པ། དེ་ཡོང་བསྡད་པ་ཡིན་ཙང་ཡོང་ཚར་ནས་ད་འདི་སླེབས་དུས་ཨ་ནི་ཅིག་བོད་ལ་ཡིན་ན་ཁ་བ་སྐར་མ་ཟེར་གྱི་རེད། ད་རྒྱ་གར་ལ་ཡིན་ན་ཨ་ན་པ་ན་ཟེར། ད་ཁོ་ག་ཅི་ག་རེ་ཟེར་ན་མེད་ན་པེ་ཤག་འདྲ་བོ་ཅིག་རང་ལ་མགོ་འཁོར་ནས་བསྡད་བསྡད་ན་ག་གེ་མ་བྱུང་བ་ད། འོ་དེ་ག་གེ་མ་བྱུང་བ་རེད། པེ་ཤག་ཟེར་མཁན་དེ་པེ་ཤག་རང་རེད། འཇིག་རྟེན་དཔེ་ལ་ཟེར་དོ། ཅ་ལག་ཟེར། ཅ་ག་བྱེད་ཁོ་བརླག་འགྲོ་བ་ཡིན་ཙང་ཅ་ལག་བྱས་པ་ཡིན་བྱས་པ་ད། དེ་ཡིན་ན་མིན་ན་ཧ་གོ་མི་འདུག་ཁོ་དེ་འདྲ་པོ་འདྲ་ཞིག་འདུག་བ། ཁོ་ཅ་ག་བྱས་ཏེ་ཁོ་བརླག་འགྲོ་གི་ཡོད་རེད། རེད་བ། དེ་ཡིན་ཙང་ཅ་ལག་བྱས་པ་ཡིན་བྱས་པ། དེ་ཚོ་དངུལ་དེ་ཁོ་ཅ་ལག་རེད། དེ་ཡིན་ཙང་དངུལ་གྱི་ཆེད་དུ་གྲྭ་སར་བསྡད་པ་དང་ལྟོ་གོས་ཀྱི་ཆེད་དུ་གྲྭ་སར་བསྡད་ན་ཧ་ཅང་ཐབས་སྡུག་དང་སྐྱོ་པོ་རེད། ད་གིན་མགོ་ལ་བྱུང་སོང་ཨ། འདི་ད་སྣོད་དྲི་མ་ཅན་ལྟ་བུའི་སྐྱོན་ཟེར་མཁན། འོ་ད་སྣོད་དྲི་མ་ཅན་ལྟ་བུའི་སྐྱོན་དང་མཚུངས་པའི་ད་སྐྱོན་གྱི་ཆགས་འགྲོ་བ་རེད། ད་དེ་འདྲ་མ་བྱས་པ་བྱས་ནས་ཕ་གི་བོད་ལ་ཡིན་ན་དངོས་གནས་དྲང་གནས་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར་ནས་སྐུ་ལས་རྒྱག་དགོས་པ། དཀའ་ལས་ཞེ་དྲག་རྒྱག་དགོས། དཔེ་འདྲ་བ་བྱས་པ་ཡིན་ན། ཞོགས་ཀའི་ཚོགས་ཆེན་ལ་མང་ཇ་ཡོད་དེ་ཡོད་རེད། ཡོད་རེད་དེ། དགེ་བཤེས་ཚོ་ལ་བཞག་ཡོད་རེད་མ་གཏོགས་གྲྭ་པ་དམངས་ལ་བཞག་ཡོད་མ་རེད། ད་ག་ནང་བཞིན། རྩམ་པ། རི་བྲག་སྒང་ལ་ཡང་རྩམ་པ། སྔ་མ་ཡིན་ན་ཡོས་རྒྱག་གི་ཡོད་རེད། རྒྱུ་མ་རྩམ་པ་རྒྱག་གི་མེད་འགྲོ་ཡིན་པ་འདྲ་ཅིག་རྒྱག་གི་ཡོད་རེད་མ་གཏོགས་རྩམ་པ་སོ་སོ་ཁྱེར་འགྲོ་བ་རེད། བྱས་ཙང་། གྲྭ་ཇ་དང་མང་ཇ་ལ་ཡང་སོ་སོའི་རྩམ་པ་ཁྱེར་ནས་འགྲོ་བ་རེད། ཨང་དེ། དེ་ཡིན་དུས་ཙང་ནས་པའི་སྔོན་གྱི་སྐྱེས་བུ་དམ་པ་ཚང་མ་ལོ། ངའི་རྒན་རྣམ་པ་ཚོ་ནས་ཡར་རྒྱབ་པ་ཅིག་ཨང་དེ་བྱས་ནས་ངའི་རྒན་ཟེར་དུས་ང་ཟེར་དུས་ང་ཚོ་ཤུགས་ཆེན་པོ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་སྟེ། ད་དཔེར་ན་ཁྱེད་རང་ཚོ་མཚན་ཐོས་པ་རེད་པ། མཇལ་མྱོང་མཁན་ཡོད་རེད། མཇལ་མ་མྱོང་ཡོད་རེད། རྒན་པད་མ་རྒྱལ་མཚན་རིན་པོ་ཆེ་དང་། དེ་ཤར་ཁུག་མཁན་རིན་པོ་ཆེ། རྒན་ཤར་ཁུག་མཁན་རིན་པོ་ཆེ་ངའི་དགེ་རྒན་རེད། རྒན་པད་མ་རྒྱལ་མཚན་ངའི་ཆོས་གྲོགས་རེད། ང་གཉིས་སྦྱིན་བདག་གཅིག་པ་རེད། ཕ་ར་ཅོ་ཚོ་སྦྱིན་བདག་གནང་གི་རེད། རྒན་གྱིས་སྦྱིན་བདག་གནང་གི་རེད། ངས་སྦྱིན་བདག་གནང་གི་ཡོད་རེད། དེ་ན་རྒན་ང་ཚོ་ངོ་ཤེས་པ་རེད། ངས་ཁོ་རང་ཚོ་གྲྭ་པ་གསར་པའི་སྒང་ལ་ཡང་སུ་ཤེས་མེད་པ་ཉི་མ་གཉིས་གསུམ་བཞི་དེ་འདྲ་བཞུགས་ནས་སྐུ་ལས་བསྐྱོན་ནས་ཕྱག་དཔེ་གཟིགས་པ་རེད། ད་དེ་བྱས་དུས་ད་དེས་མཚོན་པའི་ད་ཁམས་ཚན་གཞན་དག་གི་སློབ་གཉེར་བ་གང་མིན་ཚད་ཀྱི་པའི་ཤུགས་ཆེན་པོ་གནང་མཁན་ཚང་མ་ལོ་འཚོ་བ་སྐྱོ་པོར་བལྟས་གནང་ནས་དེ་གནང་གི་ཡོད་རེད་མ་གཏོགས་གཅིག་གིས་འབད་མེད་ལྷུན་གྲུབ་བྱས་ནས་ཕྱག་དཔེ་གཟིགས་ཡོད་མ་རེད། དེ་སྐུ་ལས་ཞེ་དྲག་ཡོད་རེད། ཁྱེད་རང་ཚོ་དེ་འདྲའི་སྐུ་ལས་མི་འདུག་ཨ། དེ་ཡིན་ཙང་གྲྭ་ཚང་རིན་པོ་ཆེ་བཀའ་དྲིན་གྱིས་ཞོགས་ཀས་ཞོགས་ཇ་ཉིན་གུང་ཁ་ལག་ཨ་ནི་དགོང་དག་ཞལ་ལག་དེ་འདྲ་གནང་གི་ཡོད་རེད་བ། ཞེ་དྲག་ཡག་པོ་རེད་བ། བསམ་བློ་བཏང་ན་འདི་རེད། དེ་བྱེད་དུས་ད་ད་དུང་ཡང་པེ་ཤག་དང་ད་དུང་ཡང་ཕྱི་རྒྱལ་ཅ་ལག་དང་རེ་ཌི་ཡོ་དང་ཆུ་ཚོད་དང་སྨྱུ་གུ་དང་དེ་འདྲ་བསམ་བློ་བཏང་བསྡད་ན་འཕྲོ་བརླག་རེད། ག་གེ་ཡོད་མ་རེད། སེམས་དེ་དཔེ་ཆའི་སྒང་ལ་མ་ཕྱིན་པ་བྱས་སེམས་དེ་ཅ་ལག་སྒང་ལ་ཕྱིན་དུས་སོ་སོའི་སེམས་ཀྱི་བྱ་བ་དེ་བེད་སྤྱོད་ལོག་པར་ཕྱིན་པ་རེད། ད་ད་གི་དེ་དང་དྲི་མ་ཅན་དྲི་མ་ཅན་ལྟ་བུ་སྐྱོན་ཟེར་ནང་བཞིན་ད་དྲི་མ་ཅན་ལྟ་བུ་དེ་ཆོས་ཐོས་པའི་སྒང་ལ་ད་གི་དངོས་སུ་གསུངས་པ་རེད་བ། རེད་དེ་ཡིན་ན་སློབ་གཉེར་བྱེད་པའི་ཁ་ཐུག་ལ་ཁོ་དྲི་མ་ཅན་སྐྱོན་མ་གོས་པ་ཅིག་བྱས་ཏེ་སྦྱར་ཆོག་གི་རེད། སྦྱར་དགོས་ཡ་ཡོད་རེད། དེ་ཡིན་དུས་ད་ནི་གྲྭ་ས་ལ་བསྡད་ནས་སློབ་གཉེར་བྱེད་པའི་ཁ་ཐུག་ལ་ཡ། ཅ་ལག་འདྲ་མི་འདྲ་འདྲ་པོ། དེ་ནི་སྤུས་དག་པོ་འདྲ་པོ། ཨ་ནི་དངུལ་མང་པོ་འདྲ་པོ་ད་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན། འཕྲོ་བརླག་རེད་དེ། གྲྭ་ས་བསྡད་པ་དེ་འཕྲོ་བརླག་ཆགས་པ་དེ་བྱས་ན་གྲྭ་ས་གི་བསྡད་དགོས་མ་རེད་པ། དེ་རེད། དེ་ད་དེ་འདྲ་ཡིན་དུས་དགོངས་པ་ཡག་པོ་བྱས་ན་སོ་སོ་ལ་དངོས་གནས་དྲང་གནས་གདན་ས་ཆེན་པོ་དེ་འདྲའི་ཅིག་ལ་བཞུགས་ཡག་གི་གོ་སྐབས་ཡོད་པ་དེ། གོ་སྐབས་དེ་ཆུད་ཟོས་ལ་མ་འགྲོ་བ་ཅིག་གི་བསམ་པ་རྣམ་པར་དག་པ་ཡག་པོ་ཅིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཡང་ཁོ་ཁྱེད་རང་ཚོ་བསམ་ཚུལ་ལ་ཡོད་འགྲོ། ད་ཁོ་རང་ཚོ་གང་ག་ལོག་གི་པའི་དགོན་པ་དང་གཙུག་ལག་ཁང་དང་བཅས་ཞེ་པོ་ཅིག་དེ་བྱས་བསྡད་ཀྱི་འདུག་དེ་ང་ཚོ་ཡང་སོ་སོའི་དོན་དག་བསམ་བློ་གཏོང་དགོས་རེད་པ་བསམ་ན། དེ་ལོག་རྟོག་རེད། དཔེ་འདྲ་བ་བྱས་པ་ཡིན་ན། དགོན་པ་ཁོ་འདུ་ཁང་མེད་ན། ཨ་ནི་སྔ་མའི་བློ་གསལ་གླིང་ཆོས་གྲྭ་དེ་ཏོག་ཙམ་བཟོས་ཏོག་ཙམ་བཟོས་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་མ་བཅུག་པ་བྱས་ནས་དཀའ་ངལ་མང་པོ་བྱུང་བ་རེད། དེའི་གཞུག་གུ་གྲྭ་ཁང་དེ་ལ་ཡང་མ་བཅུག་པ་དཀའ་ངལ་བྱུང་བ་རེད། དེ་ཡང་ད་ཁོ་ཆེན་པོ་གཅིག་གི་སྤུས་དག་ཅིག་བཞེངས་དགོས་ཡ་ཅིག་ཆགས་བསྡད་པ་དེ་ལ་ཚང་མས་སྐུ་ལས་བསྐྱོན་པ་རེད། ད་དེ་ཚར་ནས་ད་བགྲེས་པ་ཚོ་ཡིན་ན་རང་རང་སོ་སོའི་ཁ་འདོན་བྱས་སྒྲུབ་པ་ཉམས་ལེན་བྱས། ཨ་ནི་ད་ཅིག་ཕྱག་ལས་གནང་ཐུབ་མཁན་ཡིན་ན་གྲྭ་ཚང་གི་ཕྱག་ལས་གནང་བཞུགས་རྒྱུ་རེད། ཁྱེད་རང་ཚོ་གཞོན་པ་ཚོ་གིས་ཁོ་རང་ཚོ་གིས་དཔེ་དེ་འདྲ་དེ་འདྲ་བྱས་དུས་དེ་ང་ཚོ་ཡང་སོ་སོ་ལྟོ་གོས་བྱེད་ཀྱི་བསམ་བློ་བཏང་ཡ་ཡོད་མ་རེད་དེ། སོ་སོ་ལྟོ་གོས་དོན་དག་བྱས་བསྡད་པ་ཡིན་ན་མི་ཚེ་འཕྲོ་བརླག་ཟེར་མཁན་དེ་འགྲོ་གི་རེད། ད་དལ་འབྱོར་སྟོང་ཟད་ལ་འགྲོ་གི་རེད་དེ། འོ་དེ་རེད། བྱས་ཙང་དལ་འབྱོར་དོན་དང་ལྡན་པ་ཡོང་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཡག་པོ་ཤེས། རབ་ཏུ་བྱུང་། དལ་བའི་རྟེན་ཐོབ། རབ་ཏུ་བྱུང་། འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ། དེ་འདྲའི་གི་བེ་གའི་མཐུན་རྐྱེན་བཟང་པོ་ཡོད་པ་དེ་ཆུད་ཟོས་ལ་བཏང་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འཕྲོ་བརླག་བཏང་ལས་ཀྱང་སྡུག་པ་རེད། ཐབས་སྡུག་པ་རེད། འོ་དེ་རེད། དེ་ན་མགོན་པོ་ཀླུ་སྒྲུབ་དངོས་སུ་གསུངས་འདུག་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཁྱབ་པར་བྱེད་པ་དེ་བས་ཀྱང་། གང་ཞིག་མེ་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཆེས་རབ་བླུན་པོ་ལགས་ཅེས་གསུངས། དེ་ཙང་མི་གཅིག་ལ་ཡ། ད་དེ་ལ་ཨ་ནི་བཞག་དགོས་འདུག་ག་དེ་ཅན། གསེར་གྱི་སྣོད་རིན་པོ་ཆེ་ཕྲ་ཚོམ་གྱིས་སྤྲས་པ་ཅིག་ཡོད་ན། ཨ་ནི་དེ་གསང་སྤྱོད་ནང་ལ་ཡ་ཆུ་སྙིགས་དང་གད་སྙིགས་ཤོར་ཡ་ལ་བཞག་བཞག་ན་ཞེ་དྲག་ཕངས་པོ་བྱས་པ་རེད་པ། དེ་ལས་ཀྱང་མི་ཡི་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་ཐོབ་ནས་ཆོས་མ་སྒྲུབ་པ་བྱས་ནས་སྡིག་པ་མི་དགེ་བ་བསགས་ན་དེ་ཐབས་སྡུག་པ་རེད་གསུངས་ནས་ཨ་འདི་གསུངས་པ་རེད། དེ་ཙང་ཁོ་དེ་གྱོང་ཆེ་ཡ་ཡོད་རེད་པ། ཨ་འདི་དེ་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ལ་མ་འགྲོ་བ་ཅིག་གིས་སོ་སོའི་རྙེད་པའི་ལུས་རྟེན་དེ་རྩ་ཆེན་པོ་རྙེད་པ་དེ་ཆུད་ཟོས་ལ་མ་བཏང་བ་ཡག་པོ་གནང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། སང་ཉིན་ད་ཞུ་དུ་ཆོག་གི་རེད་དེ། ད་འདི་ཞུས་བཞག་ན་ཡང་བརྗེད་འགྲོ་གི་འདུག་ཁྲི་འབྲུག་རིན་པོ་ཆེ་ལ་ཡ། དེ་བྱས་པ་ཡིན་གསུངས་ནས། འཁོར་ལོ་བདེ་མཆོག་ཞལ་གཟིགས་པ་ཡིན། དེ་ཡིན་ཙང་ནི་འཁོར་ལོ་བདེ་མཆོག་ཞལ་གཟིགས་ནས་འཁོར་ལོ་བདེ་མཆོག་ལ་ཡང་གསོལ་བ་བཏབ་ནས་ང་པའི་དག་པ་མཁའ་སྤྱོད་ལ་ཡང་འགྲོ་ཐུབ་ཡ་ཅིག་དང་ཨ་ནི་དེ་འདྲའི་རེ་བ་ཡོད་དེ་ག་རེ་བྱེད་ཟེར་དུས། ད་ཡར་ངོ་མར་ངོ་གི་ཚོགས་དེ་ཚོ་མ་ཆག་པ་བྱེད། སྔགས་ཀྱི་རྩ་ལྟུང་དང་སྦོམ་པོ་དེ་ཚོ་གིས་མ་གོས་པ་བྱས་ནས་དམ་ཚིག་དེ་ཚོ་ཚུལ་བཞིན་དུ་བསྲུངས་ན། ཨ་ནི་དག་པ་མཁའ་སྤྱོད་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་གང་ཡང་མ་རེད། དེ་ལས་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་ཡག་དེ་དཀའ་ལས་ཁག་པོ་རེད་གསུངས་ནས། ཨ་ནི་དེ་གའི་མོད་ལ་འཁོར་ལོ་བདེ་མཆོག་དེ་རྗེ་ཙོང་ཁ་པ་ཆེན་པོའི་སྐུ་ལ་གྱུར་སོང་གསུངས་ནས་གསུངས་འདུག་ག། དེ་ཧ་ཅང་གི་གོ་རྒྱུ་ཆེན་པོ་དང་ཚིག་ནུས་པ་ཆེན་པོ་རེད། ང་རང་ཚོ་དག་པ་མཁའ་སྤྱོད་ཟེར་མཁན་དེ་དཔེ་རྙེད་ཡ་མེད་པ་འདྲ་བོ་ཅིག་ཆགས་ཀྱི་བསམ་བློ་བཏང་དགོས་པ་རེད་པ། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་ཡ་ཟེར་མཁན་དེ་ལས་སླ་པོ་ཡིན་པའི་བཟོ་འདྲ་ཅིག་བསམ་བློ་འཁོར་དགོས་པ་རེད་པ། དེ་རེད་མེད་པ་རེད། བསམ་བློ་བཏང་ཤེས་མཁན་ཅིག་གིས་བལྟས་པ་ཡིན་ན་འོ་དེ་བྱས་ནས། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་བ་ཟེར་མཁན་དེ་ཧ་ཅང་གི་ཁག་པོ་དེ་ཡིན་པ། ད་དེ་དྲན་ཚར་སོང་ལབ་བཞག་ན། ད་དྲན་དུས་ལབ་བཞག་ན་ཡག་པོ་འདུག། དེ་ནས་སང་ཉིན་ལབ་དགོས་བསམ་ཡང་བརྗེད་འགྲོ་གི་རེད། དྲན་གི་མ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ལ་ཡང་སོག་པོ་པའི་མི་ཞེ་དྲག་དད་པ་ཆེན་པོ་ཅིག་ཡོད་པ་དང་། དད་པ་ཆེན་པོ་ཅིག་གིས་ང་ག་རེ་ཡིན་ན་ཡང་ད་འདི་གི་སྐྱེ་བ་ཕྱི་མ་དེ་མི་ལུས་ཐོབ་ཐུབ་པ་ཅིག་ཞུས། འདི་གི་ཡོང་གི་རེད་ཡོང་གི་རེད་གསུངས་ཤག། དེ་ང་སངས་རྒྱས་ཀྱི་བསྟན་པ་དང་མཇལ་ཐུབ་པ་ཅིག་ཐུགས་སྨོན་གནང་། དེ་ཡོང་གི་རེད་གསུངས་ཤག། ད་ང་འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཐུབ་པ་ཅིག་ཞུས་དུས། ད་དེ་དཀའ་ལས་ཁག་པོ་རེད། ད་ངས་ཁས་ལེན་ཐུབ་མི་ཡོང་གསུངས་ནས། པཎ་ཆེན་དཔལ་ལྡན་ཡེ་ཤེས། འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཡག་དེ་ངས་ཁས་ལེན་ཐུབ་མི་ཡོང་། ཁྱེད་རང་གཟབ་གཟབ་བྱས་ན་མ་གཏོགས་གསུངས་ནས་བཀའ་གནང་པ་ཡིན་ཟེར་བ་རེད། དེ་ལྟར་དུས་ཚོད་མར་གོང་བསྒྲིགས་ནས་བསམ་བློ་བཏང་ན། རྗེ་རིན་པོ་ཆེའི་བསྟན་པ་དང་མཇལ་བ་ཟེར་མཁན་དེ། པའི་དངོས་གནས་དྲང་གནས་ཀྱི་དཔེ་ཅིག་མི་འདྲ་འདྲ་པོ་ཅིག་དང་རྩ་ཆེན་པོ་ཅིག་ཡིན་པ་དེ་ཧ་གོ་ཡོང་གི་འདུག་ཨ། བསམ་བློ་མ་བཏང་ན་དེ་ཡོད་མ་རེད། བསམ་བློ་མ་བཏང་ན་དེ་ཁོ་ཡིད་ལ་མ་བྱས་ན་དེ་ཆོས་ལ་བ་ཚ། བསམ་བློ་མ་བཏང་ན་དེ་ཡོད་མ་རེད་བ། འོ་དེ་བསམ་བློ་ཅིག་བཏང་པ་ཡིན་ན། འོ་དེ་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་བ་ཟེར་མཁན་དེ་ལ་ད་ནི་ལམ་རིམ་གྱི་ཁྲིད་ཡིག་དེ་ཚོ་ནས་ཡོང་གི་འདུག་བ། ལོང་བས་གླང་མཇུག་ཟིན་པ་ལྟ་བུ་གྱིས། མི་ལོང་བ་ཅིག་འགྲོ་གི་ཡོད་ན། ད་གླང་གོག་དང་བ་ཕྱུགས་འདྲ་པོ་ཅིག་གི་གཞུག་གུ་ཟིན་སོང་ན། ད་ཁོ་དེ་ཟིན་ནས་འགྲོ་ན་ད་ཁོ་ཅིག་ལམ་ཁ་ཡོད་ས་ཅིག་སླེབས་འགྲོ་ཡ་ཡིན་པ་དེ་ཐག་ཆོད་ཚར་རེད་པ། བྱས་ཙང་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་བའི་གནས་སྐབས་དེ་ལ་ཡང་ལོང་བས་གླང་མཇུག་ཟིན་པ་ལྟ་བུ་ཅིག་བྱེད་དགོས་པ། ད་ཧུར་ཐག་འབད་ཐག་འདྲ་པོ་བྱས་ནས་པའི་ཚུལ་དང་མཐུན་པ་འདྲ་པོ་བྱས་ནས་འདི་བྱེད་ཐུབ་པ་ཡིན་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་། དག་པའི་ཞིང་ཁམས་ལ་ཡང་འགྲོ་ཐུབ་ཡག་གི་རེ་བ་ཆེན་པོ་རྒྱག་རྒྱུ་ཡོད་པ་ཅིག་ཆགས་ཡོང་བ་རེད། ད་ངས་མང་པོ་ཞུས་མེད། ད་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་ཀུན་ལ་ཕན་པའི་དང་བཅས་པ། རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི། སངས་རྒྱས་ཆོས་རྣམས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཆོས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཅིག་ཅར་དམ་པའི་ཆོས་ཉན་ཕྱིར་ནི། འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ནས་བདག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་མྱུར་བ་ཉིད་དུ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་བརྒྱུད་ལྡན་བླ་མ་དམ་པའི་ཞལ་ནས་འབྱུང་བ་བཞིན་དུ་ད་གསན་པར་མཛད་པར་ཞུ། ད་དེ་ནས་དེ་ཡང་ནི་ཇི་སྐད་དུ། ཐོས་པའི་མཚམས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་འགྱུར། ཐོས་པས་དོན་མ་ཡིན་པ་སྤང་། ཐོས་པས་མྱ་ངན་འདས་པ་ཐོབ། ཞེས་ཇི་སྐད་གསུངས་པ་ལྟར། དེ་ནས་ད་ང་རང་ཚོ་གི་ཕ་གི་གཞི་ལམ་འབྲས་གསུམ་དང་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པ་དེ་འདྲའི་གི་དེ་ནས་པའི་བླང་བྱ་དང་དོར་བྱའི་གནས་དེ་ཚོ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པར་བྱེད་པ་ལ་ཡང་ཐོག་མར་ཐོས་པ་ལ་བརྟེན་དགོས་པ་རེད། ཐོས་པ་ལ་བརྟེན་ནས་ཨ་ནི་བླང་དོར་གྱི་གནས་དེ་ཚོ་ཤེས་པར་བྱེད་ཐུབ་ཡོད་རེད། ཐོས་པ་མ་བྱས་ན་བླང་དོར་གྱི་གནས་དེ་ཚོ་དེ་ཤེས་པ་བྱེད་ཡ་དེ་ཡོང་གི་ཡོད་མ་རེད། འོ་དེ་ཡིན་པ་རེད། ད་དེ་ག་ནང་བཞིན་ཐོས་པས་སྡིག་ལས་ལྡོག་པར་འགྱུར་གསུངས་པ་ཡིན་ཙང་ནི་ང་རང་ཚོས་དེ་ནི། ད་སོ་ཐར་བྱང་སེམས་གསང་སྔགས་ག་འདྲ་ཅིག་གི་ཡིན་དུ་བྱུང་ན་ཡང་། ཕ་གི་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་ཚུལ་བཞིན་དུ་བསྲུངས་ནས། སྡིག་པ་ཐམས་ཅད་ལས་ལྡོག་ནས་ཨ་ནི་ཡང་དག་པའི་དེ་ནི་ཕ་གི་དགེ་བ་བསྒྲུབས་ནས་ཨ་ནི་དེ་འདྲ་ཅིག་ཡོང་བ་བྱེད་པ་ལ་ཡང་ཨ་ནི་ཐོས་པ་ལ་བརྟེན་དགོས་པ་རེད། ཚུལ་ཁྲིམས་སྲུང་བའི་ཕན་ཡོན་དང་མ་བསྲུངས་པའི་ཉེས་དམིགས་དང་ཨ་ནི་ཕ་གི་སྲུང་ཚུལ་དང་ཨ་ནི། ལྟུང་བ་འབྱུང་བའི་གཞི་དང་ལྟུང་བའི་ངོ་བོ་དང་ད་དེ་བྱས་ནས་གཞི་བསམ་པ་སྦྱོར་བ་མཐར་ཐུག་ལ་སོགས་པ་དེ་ཚོ་ཡག་པོ་ཧ་གོ་དེ་འདྲ་བྱས་པ་ཡིན་ན། ཨ་ནི་སྡིག་པ་ལས་ལྡོག་པའི་དེ་ནི་པའི་ཚུལ་ཁྲིམས་ཡག་པོ་ཅིག་ཡོང་ཐུབ་ཀྱི་རེད། དེ་འདྲ་རྩ་ནས་ཧ་མ་གོ་ན། དེ་ནི་སོ་སོ་རྩ་ནས་ཧ་མ་གོ་བ་ལ་ཉེས་པའི་གཞི་ལ་ཞུགས་ནས་ལྟུང་བ་མང་པོ་ཅིག་གོས་ནས་དེ་འདྲ་ཆགས་འགྲོ་བ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཐོས་པ་ལ་བརྟེན་ནས་སྡིག་པ་ལས་ལྡོག་པ་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ཐོས་པས་སྡིག་ལས་ལྡོག་པར་འགྱུར་གསུངས་ནས། ཐོས་པས་དོན་མ་ཡིན་པ་སྤང་གསུངས་དུས་ཙང་ནས་ད་ང་རང་ཚོས་ག་རེ་ཟེར་བ་རེད། རྣམ་གཡེང་དང་ལེ་ལོ་ལ་སོགས་པ་དེ་འདྲ་བའི་ཉེ་བར་ཞི་བའི་སྒོ་ནས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་དེ་ནི་ཕ་གི་དགེ་བ་ཡག་པོ་ཅིག་ཡོང་བ་བྱེད་པ་ལ་ཡང་ཐོས་པ་ལ་བརྟེན་དགོས་པ་རེད། ག་རེ་ཡིན་ཟེར་ན་ད་དང་པོ་ཕ་གི་ཞི་གནས་ཀྱི་དམིགས་རྣམ་དེ་ཚོ་ཡག་པོ་བཙལ། ཨ་ནི་བྱིང་རྒོད་ལ་སོགས་པ་དེ་འདྲ་གི་ཟོན་བྱས་ནས་འོ་དེ་འདྲ་ཕ་གི་ག་རེ་ཟེར་བ་རེད། མི་མཐུན་ཕྱོགས་ཀྱིས་མ་གོས་པ་བྱས་ནས་དེ་འདྲ་བསྒོམས་ནས་ཨ་ནི་དེ་འདྲ་ཡག་པོ་བྱས་པ་ལ་བརྟེན་ནས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་དེ་ནི་ཞི་གནས་དེ་ཡོང་ཐུབ་པ་རེད། དེ་ཡིན་དུས་ཙང་ནས་དོན་མ་ཡིན་པ་ལས་ལྡོག་སྟེ་སྒོ་གསུམ་གྱི་སྤྱོད་ལམ་དོན་དང་ལྡན་པ་ཡག་པོ་ཅིག་ཡོང་བ་བྱེད་པ་ལ་ཡང་ཐོས་པ་ལ་དགོས་པ་རེད། ད་མདོར་བསྡུ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཡོན་ཏན་གང་ག་ལོག་གི་གཞི་རྩ་ལྟ་བུ་དེ་བསླབ་པ་གསུམ་གྱི་ཡོན་ཏན་ཡིན་པ་རེད། ད་བསླབ་པ་གསུམ་གྱི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་ཐོས་པ་ལ་བརྟེན་དགོས་པ་ཅིག་ཆགས་ཡོད་རེད། འོ་དེ་ཅན་འདི་གསུང་དགོས་པ་རེད། ད་དེ་ཡི་དོན་བསྡུ་ནས་ཐོས་པས་མྱ་ངན་འདས་པ་ཐོབ་བོ་ཅེས་ནས་གསུང་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་ག་རེ་གྲུབ་དགོས་པ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་པ་ལ་ཡང་ཐོས་པ་ལ་བརྟེན་དགོས་པ་རེད། ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་བདག་མེད་པའི་དོན་མངོན་སུམ་དུ་རྟོགས་ནས་སྒོམ་པར་བྱེད་དགོས་པ་རེད། བདག་མེད་པའི་དོན་མངོན་སུམ་དུ་རྟོགས་ནས་སྒོམ་པར་བྱེད་པ་ལ་ཡང་བདག་མེད་པའི་དོན་ལ་རྩེ་གཅིག་ཏུ་གནས་པའི་ཨ་ནི་སྒོམ་བྱུང་དགོས་པ་རེད། སྔོན་དུ་འགྲོ་དགོས་པ་རེད། སྒོམ་བྱུང་ཡོང་བར་བྱེད་པ་ལ་ཡང་བསམ་བྱུང་སྔོན་དུ་འགྲོ་དགོས་པ་རེད། བསམ་བྱུང་ཡོང་བར་བྱེད་པ་ལ་ཡང་བདག་མེད་པའི་དོན་ལ་ཕ་གི་ཐོས་པ་བྱེད་པའི་ཐོས་བྱུང་དང་ཐོས་པ་སྔོན་དུ་འགྲོ་དགོས་པ་རེད། དེ་ཡིན་དུས་ཙང་ནས། འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་ཐོས་པ་ལ་ངེས་པར་བརྟེན་དགོས་པ་རེད། དེ་ཡིན་དུས་ཙང་ནི་ཐོས་པ་མེད་ན་ཨ་ནི་ག་གེ་ཡོང་གི་ཡོད་མ་རེད། ལམ་ཉམས་ལེན་གང་ཡང་ཡོང་གི་ཡོད་མ་རེད། སྒོམ་རྒྱག་ཡ་ཇི་ལྟར་ཡོང་གི་ཡོད་མ་རེད། འཇིག་རྟེན་གྱི་ཁ་དཔེ་ལ་ཡོད་རེད། སྐྱེས་བུ་དམ་པ་ཚོ་གིས་གསུང་གི་ཡོད་རེད། ཐོས་པ་མེད་པའི་སྒོམ་ཆེན་དེ། ལག་སྟོང་བྲག་ལ་འཛེགས་པ་འདྲ་གསུངས་ནས། ཐོས་པ་མེད་པ་བྱས་ངས་སྒོམ་རྒྱག་གི་ཡིན་ཟེར་ནས། སྒོམ་རྒྱག་གི་ཡིན་ཟེར་ཡ་དེ། ལག་པ་མཛུབ་གུ་རྩ་ནས་མེད་བསྡད་པའི་ལག་པ་སྟོང་སྟོང་གཅིག་བྲག་ལ་འཛེག་གི་ཡིན་ཟེར་ན། འཛེག་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས། ཐོས་པ་ཟེར་མཁན་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ངས་ད་ལྟ་ཀུན་སློང་བཅོས་པའི་ད་ཁ་ཐུག་ལ་ཡ་སྔོན་འགྲོ་ལ་ཡ་ཐོས་པ་བྱེད་ཡག་གི་གནས་ཚུལ་ཟེར་ན་མི་འདུག་གསལ་འདེབས་ཞུས་པ་རེད། ད་དེས་མཚོན་ནས་ཁ་སང་ཏོག་ཙམ་ཞུས་པ་རེད་ལ། ང་རང་ཚོ་ཨ་ནི་གདན་ས་ཆེན་པོའི་ནང་ལ་བཞུགས་ཡག་དེ་གཞུང་ལུགས་ལ་ཡ་ཨ་ནི་པའི་ཐོས་བསམ་བྱེད་ཡག་གི་དོན་དག་ལ་བཞུགས་ཡོད་རེད། ཐོས་བསམ་བྱེད་པ་ལ་ཡང་དང་པོ་ཐོས་པ་དགོས་ཀྱི་ཡོད་རེད། ཐོས་པ་ལ་བརྟེན་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་བྱེད་པ་ལ་ཡང་ཐོག་མ་ཀུན་སློང་རྣམ་པར་དག་པ་ཡག་པོ་བྱེད་ཡ། ཨ་ནི་དགེ་བའི་བཤེས་གཉེན་དང་གྲོགས་མཚུངས་པ་མཚུངས་པར་སྤྱོད་པ་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་ཡ། འོ་དེ་བྱས་ནས་དེ་ཡིན་ཙང་ཨ་ནི་ཕ་གི་རྣམ་འགྱུར་བསྟན་སྟངས། འོ་ད་དཔེ་ངས་ཐ་ན་གཞན་པའི་ལག་པ་བརྡབ་ཡ་དང་རྐང་པ་བརྡབ་ཡ་ཚུན་ཆད་ནས་དགེ་རྒན་གྱི་བསླབ་བྱ་ལ་བརྟེན་ནས་ཤེས་པ་བྱེད་དགོས་པ་རེད། དེ་འདྲའི་གི་དེ་ནི་དགེ་བའི་བཤེས་གཉེན་གྱི་བསླབ་བྱ་མེད་པ་ལ་ཡ་ད་ག་ཚོད་པའི་འཕག་འཚག་བརྒྱབ་སྟེ་བྱས་པ་ཙམ་གྱིས་ལྟ་ཚོད་བཏང་སྟངས་དང་འགྲོ་སྟངས་དེ་ཡག་པོ་ཅིག་ཡོང་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད། དེ་ཡིན་དུས་ཙང་ནས་ད་ཨ་ལས་རེད། ད་དེ་ད་ནི་ཕྲན་ཙམ་ཞུས་བཞག་ན། ལག་པ་ལྟ་བུ་རྐང་པ་ལྟ་བུ་དེ་འདྲ་བྱེད་ཡ་དེ། རྒྱ་གར་འཕགས་པའི་ཡུལ་ལ་ཡོད་མདོག་ཁ་པོ་རེད་དེ། གཙོ་ཆེ་ཤོས་འདྲ་པོ་ཡོངས་སུ་གྲགས་པ་དེ་གསང་ཕུ་གི་དེ་ནས་ཁྱད་པར་ཆོས་ཀྱི་སེང་གེ་གི་དུས་ལ་དེ་ནས་འོ་དེ་གི་ག་རེ་ཟེར་ཕྱག་བཞེས་ལ་ཨ་ནི་ལག་པ་ལྟ་བུ་རྐང་པ་ལྟ་བུ་འོ་ད་དེ་འདྲ་བྱེད་ཡ་དེ་འཁོར་གསུམ་རྒྱག་ཡ་དང་ཚ་རྒྱག་ཡ་ཅིག་བྱེད་ཡ་དེ་ཚོ་བྱུང་བ་ཡིན་གསུངས་པ་རེད། དེ་ལྟར་དེ་ཚོ་ལ་ཡང་དོན་དག་མེད་པ་མ་རེད། ད་ག་ཚོད་ལྷ་མོ་འཁྲབ་པའི་བཟོ་འདྲ་པོ་མ་རེད། དེ་ཚོ་ལ་ཡང་དོན་དག་ཡོད་རེད། དེ་ཡིན་ཙང་ད་དེ་ཚོ་དོན་དག་གཅིག་དང་གཉིས་ཀྱིས་ངས་ཞུས་ཚར་ཡ་གང་ཡོད་མ་རེད། དེ་ཞུས་ཤེས་ཡ་གང་ཡོད་མ་རེད། དེ་ཡིན་དུས་ཙང་ནས་གང་ཅིའི་དོན་དག་མར་མདོར་བསྡུས་ན། རྟགས་གསལ་བཏང་མཁན་གྱིས་ཕ་རོལ་པོ་གང་ཟག་དེ་གི་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲ་བ་དེ་ཚོ་མར་བཅད་ནས་ལོག་རྟོག་ཟློག་པའི་གི་རྣམ་འགྱུར་དེ་རྣམ་འགྱུར་དུ་ཐོན་ཡོང་དགོས་པ་རེད། ད་ནང་བཞིན་ལན་རྒྱག་མཁན་གྱིས་པ་ག་བཤད་ཡོང་དུས་ཙང་ནས་ཕ་གི་ཆོས་འཆད་པ་རེད་བ། ད་ཆོས་འཆད་པ། ཆོས་འཆད་ན་ཕན་ཡོན་མཐའ་ཡས་པ་གསུངས་པ་རེད། མཁས་མཆོག་དབྱིག་གཉེན་གྱིས་གསུངས་འདུག་ཨ། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་སྟོན་གསུངས་ནས། ཆོས་ཀྱི་སྦྱིན་པ་དེ་དེ་ནི་པའི་སྦྱིན་པ་གཞན་དག་ལས་ཁྱད་པར་དུ་འཕགས་པ་ཡིན་གསུངས་འདུག་ཨ། དེ་ཙང་དེ་འདྲ་ཡིན་དུས་ཙང་ནས་ལན་རྒྱག་མཁན་གྱིས་ཨ་ནི་ཕ་གི་རིགས་ལམ་པ་གིས་མཚོན་པའི་ད་གཞན་དག་གི་ལྷ་ཀླུ་ལ་སོགས་པ་དེ་འདྲ་ཡོད་ན་དེ་ཚོ་གི་ལ་ཡ་ཨ་ནི་ཆོས་ཤེས་ཀྱི་ཡོད་བསམ་བསམ་བྱས་ནས་མ་དོན་དག་ཤེས་ཡ་དེ་བྱས་ན་ཡག་པོ་ཡོང་དགོས་དེ་ཡིན་པ་རེད། མ་གཞི་ནས་ཆོས་ཤེས་ཟེར་དུས་བླ་མ་ཁྲི་སྒང་ལ་བཞུགས་བསྡད་པ་དེ་གཅིག་པོ་ལ་ཆོས་ཤེས་པ་མིན་ཟེར་གྱི་ཡོད་མ་རེད། སོ་སོ་དགེ་བའི་བཤེས་གཉེན། ད་བོད་ལ་ཡིན་ན་སྐོམ་ལྡན་ཟེར་གསུང་གི་རེད། ཀོ་བ་གི་ལྡན་རེད་བ། བོད་ལ་ཀོ་བ་འབེལ་པོ་རེད་བ། འདི་བ་ལ་ད་ཚ་བ་ནང་ལ་སོང་ཙང་དེ་འདྲ་ཡོད་མ་རེད་བ། ཡིན་ན་ཡང་ད་ག་རེ་ཟེར་བ་རེད། ཏི་པག་གི་ལྡན་ཟེར་བ་མ་རེད། ཨ་ནི་ཤིང་གི་ད་བོད་ཀྱི་གཟིམ་ཁྲི་ཟེར་བ་རེད། དེ་འདྲའི་སྒང་ལ་བཞུགས་དེ་ཉིད་ཀྱིས་ཨ་ནི་ན་བཟའ་སྐྱོ་པོ་ཡོད་བསྡད་པའི་གྲྭ་པ་དེ་ཡང་སོ་སོ་ལ་ཆོས་སྟོན་པ་ཡིན་ཙང་དགེ་བའི་བཤེས་གཉེན་རེད། དགེ་བའི་བཤེས་གཉེན་ཡིན་པ་ལ་ཁྱད་པར་ཡོད་མ་རེད། གཅིག་པ་རེད། མ་གཞི་ལམ་རིམ་གྱི་ཁྲིད་ཀྱི་ནང་ལ་རྟག་པ་རེ་ཞིག་བཀའ་གནང་གི་ཡོད་རེད་ལ། སོ་སོ་ལ་ཆོས་འབྲེལ་ཡོད་ཕྱིན་ཆད་དགེ་བའི་བཤེས་གཉེན་དེ་གོ་ས་མཐོ་ལོས་དང་ཨ་ནི་བི་གི་ག་རེ་ཟེར་བ་རེད། མི་ཚོས་རྩ་ཆེན་པོ་བརྩི་མ་བརྩི་དང་དེ་འདྲའི་ཁྱད་པར་མེད་པ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རེད། ག་རེ་རེད་ཟེར་ན། ང་རང་ཚོ་ལ་ཡང་སངས་རྒྱས་ཀྱི་སེམས་ཅན་གྱི་དོན་བྱེད་ཡ་དེ་ཆོས་གསུངས་ནས་སེམས་ཅན་གྱི་དོན་བྱེད་དགོས་པ་རེད་མ་གཏོགས་ཅིག་གིས་སྐུ་ཡི་རྫུ་འཕྲུལ་དང་དེ་འདྲ་བསྟན་ཡ་དང་དེ་ཚོ་དད་པ་སྐྱེ་བའི་ཡན་ལག་ཙམ་རེད་མ་གཏོགས་རྫུ་འཕྲུལ་སྒོ་ནས་ཨ་ནི་གདུལ་བྱ་བསྡུས་ནས་ཐར་པའི་ལམ་ལ་བཀོད་ཡ་ག་ཡོད་མ་རེད། དེ་ཡིན་ཙང་ནི་དེ་གསུངས་འདུག་ག་མདོ་ལས། སྲིད་པ་འཕོ་བའི་མདོ་ཡིན། ད་ག་མདོ་མཚན་དྲན་གྱི་མི་འདུག་མདོ་ལས། མཐུ་རྣམས་བསྡུས་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་རོ་ཞེས་ནི་གསུངས་འདུག་ཨ། འོན་ཏེ། དེ་ཡིན་ཙང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སེམས་ཅན་གྱི་སྡིག་པ་ཆུ་གིས་བཀྲུ་ཡ་ཡོད་མ་རེད། མཐུ་རྣམས་བསྡུས་པ་ཆུ་ཡིས་མི་བཀྲུ་ཞིང་གསུངས། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། འགྲོ་བ་སེམས་ཅན་གྱི་སྡུག་བསྔལ་དེ་ཚེར་མ་བཏོན་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཕར་མེད་པ་བཟོ་བྱས་ནས་བྱེད་ཡ་ཡོད་མ་རེད། ཨ་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོན་ཏན་དེ་ང་ཚོ་ལ་མར་སྤོ་ནས་འོ་ད་ཅིག་ཕབ་ནས་མར་ཡེ་ཤེས་པ་ཨ་བོའི་བཟོ་འདྲ་བོ་བྱས་ནས་ཡོན་ཏན་སྤོ་ནས་དེ་འདྲ་བྱས་ཡང་ཡོད་མ་རེད་གསུངས། ད་ག་འདྲ་བྱེད་དགོས་རེད་ཟེར་ན། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་གསུངས། ཆོས་རྣམས་ཀྱི་གནས་ལུགས་སྤང་བྱ་དང་བླང་། དཔེར་ན་ད་བདེན་པ་བཞི་ལྟ་བུ་ལ་ཆ་བཞག་ན། སྡུག་ཀུན་གཉིས་སྤང་བྱ་ཡིན་པ་དང་འགོག་ལམ་གཉིས་བླང་བྱ་ཡིན་པས། དེ་འདྲའི་གི་དེ་ནི་བདེན་པ་བཞི་ཡི་གནས་ཚུལ་དེ་ཇི་ལྟ་བ་བཞིན་དུ་སྟོན་པའི་སྒོ་ནས་སོ་སོ་ལ་ངོ་སྤྲོད་ན། སོ་སོ་གི་དེ་ཨ་མཆོག་ཡག་པོ་ཉན། སེམས་ལ་བཞག་དང་པོ་ཐོས་པ་བྱས། ཐོས་པའི་དོན་དེ་ལ་བསམ་བློ་བཏང་ནས་ཐོས་བྱུང་གི་ཤེས་རབ་སྐྱེ། ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་སྐྱེ། བསམ་བྱུང་ཤེས་རབ་སྐྱེས་ཚར་ནས་དེ་ཡང་ནས་ཡང་དུ་སྒོམ། འོ་ད་དེ་འདྲ་དེ་འདྲ་བྱས་ནས་གྲོལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་རོ་ཞེས་ནས་གསུངས་འདུག་ག་འོ་དེ། དེ་ཡིན་ཙང་། དཔེར་ན་ང་རང་ཚོ་བསམ་དུས་ཕྱོགས་གཅིག་ནས་བསམ་བློ་གཏོང་དུས་ཨ་ཙི་ད་ང་དཔེ་བསོད་ནམས་དམན་པ་ཅིག་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་ཕེབས་པའི་སྒང་ལ་ཡང་ང་མ་མཇལ་བ་དེ་ཞེ་དྲག་གི་ཐབས་སྡུག་པ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་པའི་སྒང་ལ་ཡང་ང་འཁོར་གྱི་ནང་ལ་ཡོད་ན་དེ་ཨའུ་ཙི་ཅིག་ཡོང་གི་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ཡོད་རེད་པ། རེད་རེད། ཁོ་སྤྱིར་བཏང་གི་གནས་ཚུལ་དེ་འདྲ་ཅིག་ཡོད་དེ་ཡོད་རེད་པ། ཡོད་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་འཁོར་བ་ལས་དྲངས་ནས་ཐར་པའི་བདེ་བ་ལ་བཀོད་ཡ་དེ་བསླབ་བྱ་བསྐྱོན། ཆོས་གསུངས་ནས་ཐར་པའི་གོ་འཕང་ལ་བཀོད་དགོས་པ་རེད་མ་གཏོགས། ཞལ་རས་མཇལ་བ་ཙམ་གྱིས། དངོས་སུ་ཞལ་མཇལ་བ་ཙམ་གྱིས་འཁོར་བ་ལས་ཐར་ཐར་པའི་གོ་འཕང་ཐོབ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ད་ནི་ད་སངས་རྒྱས་ཀྱི་གསུང་དབྱངས་དེ་ད་ལྟ་དགེ་བའི་བཤེས་གཉེན་གྱི་གསུང་དབྱངས་ད་ག་རང་རེད་མ་གཏོགས་གཅིག་གིས། དེ་ལས་ལྷག་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རྗེས་དེ་པ་འབད། དེ་ལས་ལས་སླ་འདྲ་བོ་ཅིག་བཏོན། དེ་ནས་མར་ཅིག་བྱས་ནས་བྱས་པ་མ་རེད། ད་འོ་ན་འགྲེལ་པ་ཡོང་གི་འདུག་བ་ག་རེ་རེད་ཟེར་ན། དེ་རྩ་ཆེན་པོ་དེ་ཕར་སྦས་ནས་རྩ་ཆེན་པོ་དེ་གདུལ་བྱ་ལ་མ་སྟོན་པ་བྱས་ནས་འགྲེལ་པ་དེ་བྱུང་བ་མ་རེད། གོ་ཁག་དེ་གོ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། དཔེར་ན་ཁོ་རང་མི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཡང་། སྔ་མའི་མི་དེ་ཚོ་དེ་ཤེས་རབ་ཆེ་ཡོད་རེད། དེ་ནས་མི་ཐོག་མི་ཐོག་ལ་མར་ཤེས་རབ་འགྲིབ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཇི་མ་ཇི་བཞིན་གོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་དོན་དག་དེ་ཕར་གསལ་རུ་བཏང་ནས་དགོངས་པ་བཀྲལ་ནས་བསྟན་བཅོས་རྩོམ་ཅེས་འདུག་བྱུང་བ་རེད། དཔེར་ན་རྒྱ་གར་གྱི་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ཚོ་གིས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་སྔགས་ཀྱི་གསུང་རབ་དགོངས་པ་བཀྲལ་ནས་ལས་སླ་རུ་བཏང་གནང་། ད་རྗེས་མ་ང་རང་ཚོ་བོད་ལ་དེ་བྱེད་དུས་རྒྱན་དྲུག་མཆོག་གཉིས་ཀྱིས་གསུངས་བཞག་པ་དེ་ཚོ་ཇི་མ་ཇི་བཞིན་ཧ་གོ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ས་དགེ་བཀའ་རྙིང་བཀའ་རྙིང་གི་ཨ་ནི་ཨོ་ད་བླ་མ་དེ་ཚོ་གིས་དེའི་དགོངས་པ་དེ་ཕར་བཀྲལ་ནས་དེའི་དོན་དག་དེ་གོ་སླ་རུ་བཏང་ནས་ཨོ་ད་དེ་འདྲ་བྱས་ནས་འགྲེལ་པ་རྩོམ་ཅེས་འདུག་བྱུང་བ་རེད། དེ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དབྱངས་དེ་རྩ་ཆེན་པོ་གསུང་ཡ་ཡོད་པ་དེ་ཨ་ནི་རྗེས་མ་ནས་རྩ་ཆེན་པོ་གསུང་ཡ་མེད་པ་མིན་པ་རེད། དེ་ཡིན་དུས་ད་ནི་སངས་རྒྱས་བཅོམ་ལྡན་འདས་དངོས་སུ་བྱོན་ན་ཡང་ད་ལྟའི་དགེ་བའི་བཤེས་གཉེན་གྱིས་གསུངས་བསྡད་ཡ་དེ་ལས་ལྷག་པ་ཅིག་གསུང་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་དགེ་བའི་བཤེས་གཉེན་སངས་རྒྱས་དངོས་ཡིན་གསུང་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ཡོད་རེད། དེ་མེད་ན་སངས་རྒྱས་ཀྱིས་ད་གིན་ཞུས་པ་ནང་བཞིན་སངས་རྒྱས་ཀྱི་སེམས་འགན་ལས་འགན་ཟེར་བ་རེད། ཕྱག་ལས་དེ་སེམས་ཅན་གྱི་དོན་སྒྲུབ་ཡ་དེ་རེད། ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་སྒྲུབ་ཡ་དེ་སངས་རྒྱས་ཀྱིས་ད་དངོས་སུ་ཕེབས་ན་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་ཨ་ནི་ལས་དང་ཉོན་མོངས་པས་བསྒྲིབས་པ་ཡིན་སོང་ཙང་ནི་སངས་རྒྱས་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད། མཇལ་མི་ཐུབ་མཁན་གྱི་གང་ཟག་དེ་ཚོ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཚབ་བྱས་ནས་བླ་མ་དགེ་བའི་བཤེས་གཉེན་གྱིས་གསུང་གི་ཡོད་རེད་པ། དེ་ཡིན་དུས་ཙང་ནི་ད་བླ་མ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་སྤྲུལ་པ་མེད་ན། ཨ་ནི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་དེ་སེམས་ཅན་གཞན་ཞིག་ལ་བརྟེན་དགོས་པར་ཐལ་བའི་སྐྱོན་ཡོང་གི་ཡོད་རེད། འོ་དེ་བྱས། དེ་ལྟར་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་བླ་མ་པས་སངས་རྒྱས་ཀྱི་སྤྲུལ་པ་ཡིན་བསམ་ནས་ང་རང་ཚོ་དངོས་སུ་སངས་རྒྱས་མཇལ་བའི་སྐལ་བ་དང་མི་ལྡན་པའི་གང་ཟག་དེ་ཚོ་ཡང་འདུལ་བའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ང་རང་ཚོ་ལ་ཐ་མལ་པའི་རྣམ་པ་བསྟན་ནས་ཆོས་གསུང་གི་ཡོད་བསམ་པ་བྱས་ནས་འོ་དེ་བྱེད་དགོས། འོ་དེ་མཁྱེན་སོང་ཨ། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་རེད། ཁྲི་སྒང་ལ་བཞུགས་མཁན་བླ་མ་གཅིག་པོ་ལ་ཟེར་གི་མ་རེད། བླ་མ་ཟེར་དུས་ཁྲི་སྒང་བཞུགས་མཁན་གཅིག་པོ་ཟེར་གི་མ་རེད། སོ་སོ་ལ་ཡང་དཔེ་ཆ་བསླབ་མཁན་གྱི་དགེ་རྒན་གྲྭ་པ་གྲྭ་རྐྱང་དེ་གའི་ན་བཟའ་སྐྱོ་པོ་དེ་ཚོ་ལ་ཡང་གཅིག་པ་རེད། འོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཙ་ནས་འོ་རེད། ད་ལས་དེ་འདྲའི་ཚུལ། མང་པོ་ཞུས་ན་ཨ་ནི་ཡང་རྩ་བ་དེ་མར་ལྷག་ཕྱིན་ཨ་ནི་ཡག་པོ་མི་འདུག་ཨ། དེ་ཡིན་ཙང་ག་རེ་རེད་ཟེར་ན། ཡང་དཔེ་འདྲ་བ་བྱས་ན་ཁོའི་སྐད་ཆ་དེ་འབྲེལ་མི་འདུག་བསམ་པ་ཡོང་སྲིད་ཀྱི་རེད་དེ། ངའི་སྐད་ཆ་དེ་འབྲེལ་མེད་པ་མ་རེད། བརྗོད་བྱ་དེ་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་ནས་བླ་མའི་རྣལ་འབྱོར་གྱི་ཁྲིད་བཏང་གི་ཡོད། བླ་མའི་རྣལ་འབྱོར་གྱི་ཁྲིད་བཏང་དུས་ཙང་ནི་འོ་དེ་བྱས་ནས་བླ་མ་སངས་རྒྱས་ཡིན་པ་ལྟ་དགོས་པ་དང་། བླ་མ་དང་ཡི་དམ། བླ་མ་དང་ཡི་དམ་དང་འོ་དེ་ངོ་བོ་རང་སེམས་དེ་གསུམ་པོ་དེ་ངོ་བོ་དབྱེར་མེད་དེ་བྱས་ནས་ལྟ་དགོས་པ་དེ་སྐབས་དོན་གྱི་སྙིང་པོ་འདྲ་པོ་ཆགས་དགོས། བླ་མའི་རྣལ་འབྱོར་གྱི་སྙིང་པོ་རྡོག་རྡོག་འདྲ་པོ་དེ་རང་གི་སེམས་བྱས། ཡི་དམ་བྱས། བླ་མ་བྱས། དེ་གསུམ་པོ་དེ་ངོ་བོ་དབྱེར་མེད་པ་བྱས་ནས་ལྟ་དགོས་ཡ་དེ་བླ་མའི་རྣལ་འབྱོར་གྱི་བི་གི་ད་སྲོག་འདྲ་པོ་སྙིང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ངས་ངོ་དེ་བྱས་ནས་སོ་སོ་དཔེ་ཆ་ཁྲིད་པའི་སྒང་ལ་སོ་སོ་དགེ་རྒན་ལ་ཡ་རྩ་ཆེན་པོ་བརྩིས་ནས་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་བཞག་དགོས་ཡ་དེ་ཨ་དེ་ངས་དེ་ཞུ་གི་ཡོད། འོ་དེ་བྱས་ནས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་ཁ་ཤས་ཨ་ནི་ད་ཁོ་ག་རེ་བྱས་ན་དགེ་རྒན་ཁོ་རང་དཔེ་ཆ་ཅིག་ཁྲིད་དགོས་པ་རེད་བསམ་བསམ་འདྲ་པོ་ཅིག་ད་དུང་ང་མེད་ན་ཁོ་རང་དགེ་རྒན་ཉུང་རུ་འགྲོ། ག་རེ་ཟ། དགེ་ཕྲུག་ཉུང་རུ་འགྲོ་གི་རེད། ང་ཡོད་ཙང་ཁོ་རང་དགེ་ཕྲུག་འབོར་འདྲ་པོ་དེ་མང་རུ་ཕྱིན་པ་བསམ། དེ་འདྲའི་བསམ་བློ་བཏང་ན་ཕྱིན་ཅི་ལོག་ལོག་རྟོག་རེད། དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་འདྲའི་བསམ་བློ་མ་བཏང་བྱས་ད་གིན་ཞུས་པ་ནང་བཞིན། སངས་རྒྱས་ཀྱི་ སེམས་ཅན་གྱི་དོན་མཛད་ཡ་དེ། འོ་ད་སངས་རྒྱས་མཐོང་བའི་སྐལ་བ་མེད་པའི་གང་ཟག་དེ་ཚོ་ལ་ཡ་ཐ་མལ་པའི་བླ་མའི་རྣམ་པ་བསྟན་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་ཡིན་ཙང་སངས་རྒྱས་དངོས་ཡིན་བསམ་པ་དང་། འོ་ད་བཀའ་དྲིན་གྱི་ཆ་ནས་སངས་རྒྱས་ཀྱི་མཛད་པ་དེ་མཛད་པ་ཡིན་སོང་ཙང་ནི་ཨ་ནི་རྩ་ཆེན་པོ་ཡིན་བསམ་པ་འདྲ་པོ། ད་དེ་འདྲའི་ཕྱོགས་ནས་པའི་བླ་མ་ལ་ཡ་ག་ཚད་ཀྱི་གུས་ཞབས་བྱུང་ན་ཨ་ནི་དཔེ་ཆ་ཤེས་ཀྱི་རེད། ཚོགས་བསགས་སྒྲིབ་སྦྱང་ཡོང་གི་རེད། འོ་དེ་བྱས་ནས་དགེ་སྦྱོར་མཐར་ཕྱིན་པ་ཡོང་གི་རེད། བསླབ་གཉིས་མཐར་ཕྱིན་པ་ཡོང་གི་རེད། དེ་འདྲ་མ་ཡིན་པ་བྱས་ནས་སོ་སོ་རིག་པ་ཡོད་བསམ། ཨ་ནི་དགེ་རྒན་ལ་མ་གུས་པ་བྱེད་མཁན་དེ་ཨ་ནི་བསླབ་གཉིས་མཐར་ཕྱིན་པ་ཡོང་གི་མ་རེད། ཚེ་འདི་དང་ཕྱི་མ་གང་ག་ལོག་པའི་མ་སྐྱིད་པ་བྱས་ནས་ཡག་པོ་མེད་པ། འོ་ད་དེ་འདྲ་ཆགས་ཀྱི་རེད། རྗེ་རིན་པོ་ཆེས་གསུངས་འདུག་བ། དེ་ནས་འདི་ཕྱི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པར་འབད་པ་ཡིས། གསུངས་འདུག་བ། དེ་དག་ལམ་རང་ལ་ལམ་སྟོན་པའི་བཤེས་གཉེན་དམ་པ་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་དེ་ཚེ་འདི་དང་ཕྱི་མའི་ལེགས་ཚོགས་གང་ག་ལོག་འགྲུབ་པའི་རྒྱུ་ཡིན་གསུངས། དེ་མེད་ན་ཚེ་འདི་དང་ཕྱི་མའི་ལེགས་ཚོགས་གང་ག་ལོག་འགྲུབ་ཐུབ་ཀྱི་མ་རེད་གསུངས་འདུག་བ། འོ་དེ་དེ་དང་དེ་འདྲ་ཡིན་དུས་ཙང་ནས་དེ་ཐུགས་ལ་བཞག་ནས་འོ་དེ་དེ་བྱེད་དགོས་པ་རེད། དེ་ཡིན་ཙང་ད་མང་པོ་ཞུ་མི་དགོས་པ་བྱས། ཐོས་པ་ཐོས་པ་ཟེར་ཡ་དེ་ཨ་ནི་ད་རིང་གི་ཐོས་པ་བྱེད་ཡ་རེད་ལ། དེ་གཅིག་པོ་མིན་པ་བྱས། དུས་རྒྱུན་དུ་ནས་སོ་སོས་བསླབ་གཉེར་བྱས་ནས་དགེ་བའི་བཤེས་གཉེན་སྐུ་མདུན་ནས་ཐོས་པ་བྱེད་པའི་གནས་སྐབས་ལ་ཡ་བསམ་བློ་དེ་འདྲ་བཏང་ནས་གནང་དགོས་ཀྱི་ཡོད་རེད། འོ་དེ་ཅི། ད་གང་གསན་པར་བྱ་བའི་ཆོས་ཀྱི་མཚམས་ནི། ལྷུག་པར་བཀོད་པ་ཡིན་ནོ་ཟེར་དེའི་བར་དུ་ཁ་སང་ཕྱིན་པ་རེད། ད་ས་བཅད་གཉིས་པ། བཀའ་བབས་ཀྱི་ཕྲིན་ལས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་གྱི་བྱིན་རླབས་ཞུ་བ་ནི་གསུངས་ནས། ད་སྐབས་སུ་བབས་པའི་ད་ཕྲིན་ལས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྒྲུབ་དགོས། ད་ང་རང་ཚོ་དཔེ་ཆ་ཤེས་ཡག་གི་ཆེད་དུ་ཨ་ར་པ་ཙ་སྟོན་གྱི་ཡོད་རེད་པ། འོ་དེ་བྱས་ཙང་ཨ་ར་པ་ཙ་སྟོན་པ་དེ་དང་མི་ཚེ་མ་སྟོན་པ་གཅིག་པ་གཅིག་པ་རེད། ད་དུང་ཡང་ཨ་ར་པ་ཙ་སྟོན་ན་འགྲོ་ཐག་རིང་བ་ཡོད་རེད། འོ་དེ་བྱས་ནས། རྗེ་བདག་ཉིད་ཆེན་པོ་དང་། རྗེ་བཙུན་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བྱས་ནས་རང་གི་བླ་མའི་གདམས་ངག་དང་འབྲེལ་བའི་སྒོ་ནས་གསོལ་བ་བཏབ་པ་དེ་འགྲོ་ཐག་ཉེ་བ་ཡོད་རེད། འོ་དེ་བྱས། དེ་ཡིན་དུས་ཙ་ནི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཁྱད་པར་གྱི་བྱིན་རླབས་ཞུ་བ་ནི། ཡབ་རྗེའི་ཐུགས་ཀར་དམར་སེར་གཞོན་ནུ་སྐུ། ཐུགས་ཀར་ཧཱུྃ་སྔོན་མམ་གྱིས་མཚན་པར་གྱུར་གསུངས་ནས། ད་ཡབ་རྗེ་རྗེ་བདག་ཉིད་ཆེན་པོའི་ཐུགས་ཀ་ལ་ཡ། དམར་སེར་གཞོན་ནུ་སྐུ་ཟེར་ནས་འཇམ་པའི་དབྱངས། འཇམ་པའི་དབྱངས་དམར་སེར། འཇམ་དབྱངས་ཨ་ར་པ་ཙ་ན། འོ་དེ་ནི། གཞོན་ནུ་ཆ་ལུགས་ཆུང་བ་པོ་བྱས་ནས་གསུངས་པ་ནང་བཞིན་གྱི་འཇམ་པའི་དབྱངས་ཀྱི་སྐུ། ཐུགས་ཀར་ཧཱུྃ་སྔོན་མམ་གྱིས་མཚན་པར་གྱུར་གསུངས་ནས། ཐུགས་ཀ་ལ་ཡ་ཧཱུྃ་སྔོན་པོ་བྱས། ཧཱུྃ་སྔོན་པོ་གིས་གང་ལ་ཡ་མམ། ད་མཚན་པ་ཟེར་དུས་ང་རང་ཚོ་གཏོར་མ་ལ་ཡ་བཀའ་ཆེན་བརྒྱབ་ན། གཏོར་མ་དེ་བཀའ་ཆེན་གྱིས་མཚན་པ་རེད་པ། དེ་ནང་བཞིན་ཧཱུྃ་གི་ཀླད་ཀོར་གྱི་ནང་ལ་ཡ་མམ་ཡོད་པ་ཅིག་བསྒོམས་ན་ཕལ་ཆེར་འགྲིག་གི་ཡོད་བསམ་གི། ཐུགས་ཀར་ཧཱུྃ་སྔོན་མམ་གྱིས་མཚན་པར་གྱུར། ཞེས་ཐུགས་ཀར་རྗེ་བཙུན་གྱི་སྐུ་ཡི་རྣམ་འགྱུར་གང་འདོད་པ་དགོས་པའི་ཁྱད་པར་དང་མཐུན་པར། དེ་ཡི་ཐུགས་ཀར་འཇམ་དཔལ་རྩ་རྒྱུད་ལས་ལུང་བསྟན་པའི་ཐུན་མོང་མ་ཡིན་པའི་མན་ངག་གི་ས་བོན་ཧཱུྃ་མམ་གྱིས་མཚན་པ་གསལ་གདབ་གསུངས་ནས། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་བརླབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་བསལ་དུ་གསོལ། སེམས་ཉིད་ཐེ་ཚོམ་བྲལ་བ་བསྐྱེད་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་བརླབས། ད་ང་རང་ཚོ་ད་ལྟ་གསང་སྙིང་རྣམ་ཐར་གྱི་གཞུག་གུ་ལ་ཡོད་བསྡད་པ་དེ་ཨང་རེད། ཞེས་པས་གསོལ་བ་གདབ་གསུངས་ནས། འོ་ད་དེ་བྱས་ནས་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གོང་ནས་གོང་དུ་ཡོང་བ་དང་། ཨ་ནི་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེས་ནས། ཨ་ནི་ཐེ་ཚོམ་གྱི་དྲ་བ་མ་ལུས་པ་ཆོད་ཐུབ་པའི་དེ་འདྲ་གི་སྨོན་ལམ་བཏབ་པ་ཡིན་པ་རེད། དེ་ཡང་ཡབ་རྗེ་རྗེ་བཙུན་ཉིད་ཀྱི་གསུང་ལས། མ་དག་འཁྲུལ་དང་མི་ཤེས་བསལ། སྐུ་ཡི་ཆེ་ཞིང་གསུང་གིས་གསལ། ས་བོན་མྱུར་བ་ཕྱག་མཚན་ཟབ། གླེགས་བམ་རལ་གྲི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པའོ་ཟེར་ནས། ད་རྗེ་རིན་པོ་ཆེ་ག་པར་གསུངས་པ་རེད་ཟེར་ན། ཨ་ད་དེ་འདྲ་བྱས་ཙང་མཚམས་བཅད་ལ་མིང་དེ་གཅིག་བརྗེད་འགྲོ་བའི་སྒང་ལ་ཡ། ཨ་ནི་མ་དྲན་པ་བྱས། ཨོ་ད་དེ་འདྲ་བྱེད་དགོས། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བདག་ཉིད་ཆེན་པོ་ལ་ཡ་གསུངས་བཞག་པའི་དབང་དེ་འདྲ་ཡོད་རེད་པ། ཨོ་དེ་དེ་ཚོ་དེ་མིང་གཅིག་ཟེར་བ་རེད་དེ། ད་མིང་དྲན་གྱི་མ་རེད། བྱས་ཙང་ད་དེའི་ནང་ལ་རེད། ད་ལ་གཞུག་གུ་དྲན་ཡོང་གི་རེད། དེ་དག་མ་དག་པ་འཁྲུལ་པའི་དམིགས་པ་དང་། མི་ཤེས་པ་བསལ་བའི་དམིགས་པ་དང་བྱས། དེའི་སྒང་ལ་ཡང་སྐུ་ཡི་དེ་ནི་ཤེས་རབ་ཆེ་བར་སྒྲུབ་པ་དང་། གསུང་གི་ཤེས་རབ་གསལ་བར་སྒྲུབ་པ་དང་། ས་བོན་གྱི་ཤེས་རབ་མྱུར་བར་སྒྲུབ་པ་དང་། ཕྱག་མཚན་གྱི་དེ་ནི་ག་རེ་ཟེར། ཤེས་རབ་ཟབ་པར་སྒྲུབ་པ་དང་། གླེགས་བམ་གྱི་ཨང་རེ་ཡིན་པ་རེད། རྩོམ་པའི་དངོས་གྲུབ་དང་། རལ་གྲི་ རྩོད་པའི་གླེགས་བམ་གྱིས་འཆད་པའི་དངོས་གྲུབ་སྒྲུབ་པ་དང་། རལ་གྲིས་རྩོད་པའི་དངོས་གྲུབ་སྒྲུབ་པ་དང་། གླེགས་རལ་གྱིས་ཨ་ནི་འོ་དེ་བྱས་ནས། རྩོམ་པའི་དངོས་གྲུབ་སྒྲུབ་པ་དེ་ནི་ཡིན་པ་རེད། གླེགས་རལ་གྱིས་འཆད་དང་རྩོད་དང་། འོ་ད་དེ་འདྲ་བྱས་ཙང་འཇམ་དབྱངས་ཆོས་སྐོར་རེད། བྱས་ཙང་ད་གིན་ནི་མ་དྲན་པ་བྱས། བྱས་འོ་ན་བྱས་ན་ད་འཇམ་པའི་དབྱངས་ཟེར་ན་དེ་དྲན་དགོས་ངེས་འདྲ་བྱས་པ་རེད་བ། དེ་ལོ་རྒན་གོག་སེང་གི་ཆགས་འགྲོ་བའི་སྒང་ལ་འོ་ད་དེ་འདྲ་ཡོད་རེད། དྲན་པ་ཉམས་ནས་མི་མིང་འདི་ཚོ་བརྗེད་འགྲོ། ཁ་སང་ལུང་འདྲེན་དེ། མ། རྗེ་རིན་པོ་ཆེའི་གསུང་ལས་ཟེར་ལབ་ཚར་དུས་ལུང་འདྲེན་མ་དྲན་པ་བྱེད་ཀྱི་འདུག་བ། འདི་འཇུག་པ་ནི་སྐལ་པ་བཟང་ངོ་ཟེར། དེ་ནང་བཞིན་ད་ལྟ་འཇམ་དབྱངས་ཆོས་སྐོར་ཡང་མ་དྲན་པ་བྱེད། འཇམ་པའི་དབྱངས་ཀྱི་ཆོས་སྐོར་རྗེ་བདག་ཉིད་ཆེན་པོ་ལ་ཡང་བླ་མ་དབུ་མ་པའི་ལོ་ཙཱ་བ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་སྐུ་མདུན་ནས་མར་ཞུས་བཞག་པ་འཇམ་དབྱངས་ཆོས་སྐོར་ཟེར་ཡོད་རེད་བ། དེ་ལྟར་དེའི་ནང་ལ་ད་ལྟ་དེ་གསུངས་པ་རེད། ཡང་ཡ། ཞེས་གསུངས་པ་ལྟར། ཐོག་མ་མ་དག་པར་འཁྲུལ་པ་ནས་སོགས་ནས། ད་ཐོག་མ་མ་དག་པར་འཁྲུལ་པའི་དམིགས་པ་དེ་ཡིན་པ་རེད། ཐོག་མ་མ་དག་པར་འཁྲུལ་པའི་དམིགས་པ་ཟེར་ནས་འོ་དེ་ཡིན་པ་རེད། མ་དག་འཁྲུལ་དང་མི་ཤེས་བསལ། བྱས་ཙང་མ་དག་པར་འཁྲུལ་པ་དང་མི་ཤེས་པ་བསལ་བ་དང་ཟེར་ནས། ད་དེ་ན་དེ་ལྟར་ཕྱི་ནང་གསང་བའི་གསོལ་བཏབ་པས། རྗེ་བཙུན་ཡབ་སྲས་གསུམ་གྱི་ཐུགས་ཀ་ནས་འོད་ཟེར་དཀར་པོ་སྦུབས་ཅན་འཕྲོས་པའི་སྣེ། གཅིག་ཏུ་འདྲེས་ནས་རང་གི་སྤྱི་བོར་ཟུག་སོང་ནས། ད་ཡབ་སྲས་གསུམ་གྱི་ཐུགས་ཀ་ནས་མར་འོད་ཟེར་དཀར་པོ་ནང་ལོགས་ལ་ཡང་སྦུ་གུ་ཡོད་བསྡད་པ། ནང་ལོགས་ལ་ཡང་སྟོང་པ་ཡོད་བསྡད་པ། འགྲོ་ས་བདུད་རྩི། ད་གང་ཅི་བདུད་རྩི་འགྲོ་དགོས་པ་རེད་པ། བདུད་རྩི་འགྲོ་ས་ཡོད་བསྡད་པ་དེ་འདྲའི་སྦུབས་ཅན་འཕྲོས་པའི་སྣེ་དེ་གཅིག་ཏུ་འདྲེས་ནས། སོ་སོ་ཡབ་སྲས་གསུམ་གྱི་ཐུགས་ཀ་ལ་ཡང་ག་རེ་ཟེར་བ་རེད། ད་པ་དབྱིབས་བཟོ་འདྲ་བ་དེ་རེ་རེ་ཡོད་རེད་པ། དེ་གསུམ་དེ་རང་གི་སྤྱི་བོ་ལ་ཡང་གཅིག་ཏུ་འདྲེས་ནས། དེ་ན་འདྲེས་པ་བྱས་ནས་དེ་གསུང་དགོས་ད། གཅིག་ཏུ་འདྲེས་ནས་རང་གི་སྤྱི་བོར་ཟུག་མ་དེ་ཅན་གཅིག་ཏུ་འདྲེས་ནས་རང་གི་སྤྱི་བོ་ལ་ཟུག་འོད་དཀར་སྦུ་གུ་འཇུག་ངོགས་ལས་བྱུང་བའི་འོད་དཀར་པོ་གི་སྦུ་གུ་གི། ད་འཇུག་ངོགས་ཟེར་ན་ལམ་རེད་པ། ལམ་ནས་བདུད་རྩི་དཀར་པོ་འོ་མའི་མདོག་ཅན་གྱིས། ནད་གདོན་སྡིག་སྒྲིབ་མ་དག་དྲི་མ་ཀུན། བཀྲུས་ནས་རང་ལུས་དྭངས་གསལ་ཤེལ་ལྟར་གྱུར་ཟེར་ནས། འོ་ད་ནད་གདོན་དང་སྡིག་སྒྲིབ་ལ་སོགས་པ་དེ་ཚོ་མ་དག་པའི་དྲི་མ་ཐམས་ཅད་ཕར་བཀྲུས་ནས་རང་གི་ལུས་དེ་ཤེལ་སྒོང་གཡའ་དག་པ་ལྟ་བུ་ཞིག་ལ་གྱུར་སོང་བསམ་པ་བྱེད་དགོས་རེད་ཟེར་ནས། བསམ་ལ་ཟེར་ནས། དམིགས་མེད་བརྩེ་བའི་སོགས་སྔགས་སྐོར་ཉིད་ཅི་ནུས་སུ་བཟླ་ཟེར་ནས། ད་དམིགས་མེད་བརྩེ་བའི་སོགས་ཅེས་པ་དེ་ཚོ་ཁ་སང་ཞུས་ཡོད་མ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་ཙ་ནས། ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་ད་ཐུགས་རྗེ་ཆེན་པོ་ཟེར་ན་ཞེ་ས་བྱས་པ་རེད་པ། སྙིང་རྗེ་ཆེན་པོ་ཟེར་ན་ཞེ་ས་མ་བྱས་པ་རེད་པ། སྙིང་དང་ཐུགས་ཟེར་ཡ་དེ་རེད། དེ་ལ་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཅིག་པ་རེད། ད་དམིགས་མེད་ཟེར་དུས་ཙ་ནས། སྙིང་རྗེ་ཆེན་པོ་ལ་ཡང་། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ནས་གསུམ་བྱས། ད་དེ་ནང་ནས། སེམས་ཅན་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྒོ་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ། སེམས་ཅན་མི་རྟག་པར་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྒོ་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པར། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་ནས་སྙིང་རྗེ་གསུམ་ཡིན་པ་རེད། དེ་གསུམ་གྱི་ནང་གི་གཙོ་བོ་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་ཡིན་པ་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་ཡིན་དགོས་ཡ་ག་རེ་རེད་ཟེར་ན། སེམས་ཅན་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་རེད་བ། དེ་ཡིན་ཙང་ཤེས་རབ་ཀྱིས་དངོས་སུ་ཟིན་པའི་ཐབས་སོང་ཙང་ནི་ཐབས་ཤེས་ད་ཟུང་འབྲེལ་འདྲ་བོ་ཟུང་དུ་འབྲེལ་བ་ཆགས་ཡོད་རེད། དེ་ཡིན་དུས་དམིགས་མེད་བརྩེ་བས་ཟེར་དམིགས་པ། སེམས་ཅན་ཐམས་ཅད་ལ་དམིགས་ནས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྒོ་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་བ་རེད། དམིགས་མེད་བརྩེ་བས་ཟེར་དུས་བརྩེ་བ་དང་སྙིང་རྗེ་གཅིག་པ་རེད། གཏེར་ཆེན་ཟེར་དུས་ཙང་ནས་དེ་གི་པའི་ཐུགས་རྒྱུད་ཡོངས་སུ་གཏམས་པ་ཡིན་སོང་ཙང་ནས་གཏེར་ཆེན་ཟེར་ནས་དེ་ཡིན་པ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ད། དམིགས་པ་མེད་པའི་སྙིང་རྗེ་གི་གཏེར་ཆེན་པོ་དེ་མགོན་པོ་སྤྱན་རས་གཟིགས་དེ། མགོན་པོ་སྤྱན་རས་གཟིགས་དེ་ད་རྒྱལ་བ་ཀུན་གྱི་བརྩེ་བའི་རང་གཟུགས་ཡིན་གསུང་གི་ཡོད་རེད་བ། འོ་དེ་རེད། ད་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་སོགས་ནས་དྲི་མ་མེད་པ། དེ་བྱས་ནས་དེ་ནི། ག་རེ་ཟེར་བ་ད། ཟབ་མོ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པའི་ཡེ་ཤེས་བཞིན་ལ་ལྷ་སྐུའི་རྣམ་པར་ཤར་བ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་རེད། དེ་ཡིན་དུས་ཙང་ནི་དྲི་མེད་མཁྱེན་པའི་དབང་པོ་དྲི་མ་མེད་པར་མཁྱེན་པ་ལ་དབང་ དབང་བསྒྱུར་བའི་དབང་པོ་དེ་ཨ་ནི་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དགོངས་པ་རབ་གསལ་དབུ་ལ་གསུངས་འདུག་བ། སྔོན་གྱི་སངས་རྒྱས་མང་ཆེ་བ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་དགེ་བའི་བཤེས་གཉེན་གནང་ནས་ཟབ་མོ་སྟོང་པ་ཉིད་སྟོན་པ་གནང་ཡོད་རེད། སངས་རྒྱས་དེ་འཇིག་རྟེན་དུ་བྱོན་ནས་དང་པོ་ཆོས་ཀྱི་འཁོར་ལོ་བསྐོར་བའི་སྒང་ལ། རྗེ་བཙུན་འཇམ་པའི་དབྱངས་འཁོར་གྱི་ཐོག་མ་ལ་ཕེབས་ནས་ཨ་ནི་ཡང་དེ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་ནི་སྐུལ་མ་གནང་གི་ཡོད་རེད། དེ་ཡིན་དུས་ཙང་ནས། རྒྱལ་བ་ཐམས་ཅད་ཀྱི་ཡབ་དང་སྲས་དང་འོ་ད་དེ་འདྲ་ཡིན་གསུངས་ནས། འོ་ད་དེ་བྱས་ནས་རྒྱལ་བ་ཐམས་ཅད་ཀྱི་དེ་ནི་ཡབ་ཡིན་ན་ཡང་སངས་རྒྱས་ཀྱི་དེ་ནི་པའི་སྲས་ཀྱི་ཚུལ་དུ་བྱོན་ནས་གཞོན་ནུ་ཆ་ལུགས་འཆང་བ་པོ་ཟེར་ནས་འོ་ད་དེ་ཡིན་པ་རེད། དེ་ཡིན་ཙང་སངས་རྒྱས་དཔེར་ན་སངས་རྒྱས་འོད་སྲུང་ཡིན་ན་ཡང་དེ་འདྲ་ཡིན་པ་རེད། འཁོར་བ་འཇིག་དང་གསེར་མདོག་དང་གང་ག་ལོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ལ་ཡང་དེ་ག་ཡིན་པ་རེད། སློབ་པ་ལམ་གྱི་གནས་སྐབས་སུ་སངས་རྒྱས་དེ་ཚོ་གིས་རེད་བ། སློབ་པ་ལམ་གྱི་གནས་སྐབས་སུ་སངས་རྒྱས་དེ་དང་ཐུགས་རྒྱུད་གཅིག་པའི་ད་གང་ཟག་ཟེར་དགོས་རེད་བ། གང་ཟག་དེ་གིས་ཟབ་མོ་སྟོང་པ་ཉིད་སྟོན་པའི་དགེ་བའི་བཤེས་གཉེན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་གི་ཡོད་རེད། ད་དེ་ཉིད་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་སྒང་ལ་ཡང་ཟབ་མོ་སྟོང་པ་ཉིད་ལས་བརྩམས་པའི་ཆོས་སྟོན་རོགས་གནང་ཟེར་ནས་སྐུལ་མ་གནང་མཁན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་གི་ཡོད་རེད། འོ་དེ་བྱས་དཔེ་འདྲ་བ་བྱས་པས་ད་དེ་ལྟར་ཞུ་དགོས་ཡ་ཟེར་མི་འདུག་དེ་རེད། ཞུས་ན་ཡང་ད་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་མ་རེད། འོ་དེ། གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ། ཀུན་ལ་སྙིང་བརྩེ་རྒྱལ་བ་ཀུན་གྱི་ཡབ། ཆོས་ཀྱི་དབྱིངས་གྱུར་རྒྱལ་བ་ཀུན་གྱི། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས་གསུངས་འདུག་ག་འོ་དེ་དང་དེ། དེ་ཡིན་ཙང་རྒྱལ་བ་ཀུན་གྱི་སྲས་ཡང་གྱུར་གྱི་ཡོད་རེད། རྒྱལ་བ་ཀུན་གྱི་ཡབ་ཡང་ཆགས་ཀྱི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དེ། ཡང་དེ་འདྲ་ཡིན་པ་རེད། བྱས་ན། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་གསུངས་ནས། འོ་དེ་འཇམ་པའི་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གསུངས་ནས། ད་བདུད་དཔུང་ཟེར་དུས་བདུད་ཟེར་དུས་ཙ་ནས་ནག་ཕྱོགས་ནག་པོའི་ཕྱོགས་ལ་མངོན་པར་དགའ་བ། དམ་པའི་ཆོས་སྒྲུབ་པ་དང་སངས་རྒྱས་ཀྱི་བསྟན་པ་ལ་ཡང་བར་ཆད་བྱེད་མཁན། ནག་པོའི་ཕྱོགས་སུ་གྱུར་པའི་བདུད་དེ་ཚོ་ཡིན་ཙང་། འོ་དེ་ནས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ད་བདུད་ཀྱི་དཔུང་མ་ལུས་པ་ཐམས་ཅད་འཇོམས་པར་མཛད་མཁན་དེ་ཨ་ནི། ཕྱག་ན་རྡོ་རྗེ། སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་གཅིག་ཏུ་བསྡུས་པ་དེ་ཨ་ནི། གསང་བདག་ཕྱག་ན་རྡོ་རྗེ་ཡིན་པ་དེ་ཡིན་ཙང་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དགོས་བྱས། ད་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་ནས། ད་བོད་གངས་ཅན་གྱི་ལྗོངས་ན་དེ་ནི་མཁས་པ་མང་པོ་ཡོད་རེད་དེ། ཡིན་ན་མཁས་པ་གང་ག་ལོག་གི་གཙུག་གི་རྒྱན་ལྟ་བུ་དེ། རྗེ་བདག་ཉིད་ཆེན་པོ་ཡིན། ད་དེའི་དཔེ་འདྲ་པོ་བྱས་ན། སྲས་རྣམ་པ་གཉིས་ལ་བསམ་བློ་བཏང་ན་དེ་ཧ་གོ་གི་རེད། རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་རྣམ་པ་གཉིས། རྒྱལ་ཚབ་རིན་པོ་ཆེ་དེ་ནི་བའི་ཀ་ཤི་བ་ཟེར་ནས། ཀ་ཤི་བ་དར་མ་རིན་ཆེན་ཟེར་ནས་ཧ་ཅང་གི་བའི་མཁས་པ་ཆེན་པོ་ཡིན་པ་རེད། ས་ཆ། ད་ནང་བཞིན། མཁས་གྲུབ་སྨྲ་བའི་ཉི་མ། དགེ་ལེགས་དཔལ་བཟང་ཧ་ཅང་གི་བའི་མཁས་པ་ཆེན་པོ། ཁོང་གཟིམ་ཁང་དེ་ལ་ལྕང་ར་ཟེར་གི་མེད་འགྲོ། ལྕང་ར་ཆོས་མཛད་ཡིན་ན་ཅི་ཟེར། ལྕང་ར་ཆོས་མཛད་ཟེར་ཧ་ཅང་གི་མཁས་པ་ཆེན་པོ་ཅིག་འདུག་ཟེར་ཡིན་པ། དེ་ཡིན་དུས་ཙང་ནས་ད་རྗེ་བདག་ཉིད་ཆེན་པོའི་དེ་ནི་བའི་སྙན་པ་དེ། རེད་བ། དེ་ནི་སྙན་གྲགས་དེ་ཚོར་ཡོང་དུས་ཙང་ནས་ཨ་འོ་ད་དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་ཅིག་མཇལ་དགོས་ཀྱི་འདུག་དགོངས་དགོངས་འདྲ་བ་དེ་ག་འདྲ་ཅིག་ཡོད་ན་བརྟག་དཔྱད་བྱེད་དགོས་ཀྱི་འདུག་དགོངས་དགོངས་ཀྱི། དང་པོ་དེ་གཉིས་ཀ་ལོག་གི་བརྟག་དཔྱད་ཡིན་པ་འདྲ། འོ་དེ་བྱས་ནས་བརྟག་དཔྱད་གནང་གར་ཕེབས་ནས་ཨ་ནི་དད་པ་སྐྱེས་ནས་དེ་བྱས་པའི་ལོ་རྒྱུས་འདུག་ག་དེ་ཡིན་ཙང་རྗེ་བདག་ཉིད་ཆེན་པོ་དེ་ནི་ད་གང་བྱས་ག་རེ་ཡིན་ན་མེད་ན། ཁོང་གྲྭ་པ་གྲྭ་རྐྱང་བྱས་རེད་དེ། ག་རེ་ཞུ་བ་ལྷ་སློབ་གཉེར་གནང་ནས་ཨ་ནི་དེ་འདྲའི་གི་མཚན་གྱི་སྙན་པ་དེ་སྙན་པ་གྲགས་པ་དེ་བོད་གངས་ཅན་གྱི་ལྗོངས་ལ་ཁྱབ་ཡོང་དུས་ཙང་ནས། མེ་ཏོག་པདྨའི་ཚལ་ལ་ཡང་བུང་བ་འདུས་པ་ནང་བཞིན་བྱས་ནས་མཁས་པ་མང་པོ་འདུས་ནས་ཡོང་ནས་ཨ་ད་ཐུགས་སུ་གནང་ཡིན་པ་རེད། འདི་བྱས་ནས་ནི་འདི་བྱས། ད་དེ་བསྡུས་བསྡུས་ཀྱི་ཞུ་བཞག་མང་པོ་ཞུ་མ་བ་བྱས། ཁོ་ན་ཉིད་མཉམ་དུ་ཡིན་པའི་བཟོ་འདྲ་ཅིག་མི་ཚོས་བཤད་བསྡད་ཀྱི་འདུག་བ། དེ་རེད་མི་འདུག་ཁོ་རྣམ་ཐར་ནང་ཡོད་རེད། རྒྱལ་ཚབ་དར་མ་རིན་ཆེན་ལྷོ་ཁ་ག་པར་ཡིན་ན་ལྷོ་ཁ་ཅིག་རེད་ཤག་ལྷོ་ཁ་དགོན་པ་ཅིག་རྗེ་རིན་པོ་ཆེ་གིས་ཆོས་གསུངས་པའི་ཁ་ཐུག་ལ་ཡ་དེ་ནས་ཁོང་ཕེབས། ཕེབས་ཡོང་དུས་ཁོང་དབུ་ཞྭ་ཆོས་སྤྱོད་པ་ལ་ཕེབས་ནས་ཨ་ནི་རྗེ་རིན་པོ་ཆེ་འདུག་ཕར་ཚུར་ཕར་བཞུགས་རྗེས་ཁོང་རྗེ་རིན་པོ་ཆེ་དེ་བཞུགས་ཁྲི་སྒང་ལ་ཞབས་བཅགས་གནང་རྗེས་ཁོང་སྙན་གསན་ནས་འོ་ད་འདུག་བྱས་ནས་དེ་ནས་ཡིད་འཕྲོག་ནས་ཆོས་ཞུས་པ་ཡིན། འོ་ད་དེ་བྱས་ནས། མཁས་གྲུབ་རིན་པོ་ཆེ་སེ་ར་མཆོད་རྟེན་ལ་ཡིན་པ་འདྲ། དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྩོད་པ་རྩ་ནས་མ་རྩོད་གསུངས་ནས་རྩོད་པ་རྩ་ནས་མ་རྩོད་ཟེར། དེ་ཡིན་ཙང་ཆོས་རང་བཤད་དེ་བྱེད་གསུངས་ནས་རྗེ་རིན་པོ་ཆེ་གིས་དེ་ནང་བཞིན་བྱས་ནས་མཁས་གྲུབ་རིན་པོ་ཆེ་ཡོང་དུས་ཆོས་རང་གསུངས་ཆོས་གསུངས་ནས་ དེ་ཐུགས་ཡིད་འཕྲོག་ནས་དེ་བྱུང་བ་ཡིན། རྩོད་པ་རྩོད་ན་མཁས་གྲུབ་རིན་པོ་ཆེ་ཁོ་རང་མི་ག་རེ་ཟེར་བ་རེད། སྐྱེ་བ་མང་པོ་ཟེར་བ་མ་རེད། འཁྲུངས་རབས་མང་པོ་ལ་ཡ་མཁས་ཤིང་གྲུབ་པའི་དེ་ནས་དེ་བྱས་པ་སྐྱེ་བ་མང་པོ་བཞེས་ནས་དེ་འདྲ་བྱས་པ་ཡིན་དུས། ཨ་ནི་རྗེ་རིན་པོ་ཆེ་གིས་ལན་སྐྱོན་ཁ་པོ་གནང་གི་ཡོད་པ་འདྲ། མི་བྱེད་ན་དེ་འདྲ་ཡིན་དུས་ཨ་ནི་རྩོད་པ་རྩོད་ལན་རྒྱབ་དེ་འདྲ་མིན་པ་ཅིག་ཆོས་བཤད་ནས་དེ་ཅིག་གསུངས་ནས་ཨ་དེ་ཨ་ནི་ཐུགས་ཡིད་འཕྲོག་ནས་ཨ་ནི་སྲས་ཀྱི་ཐུ་བོ་རྣམ་པ་གཉིས་བྱུང་བ་རེད་བ། ཨ་འདུག་ཟེར་རེད། དེ་ཡིན་དུས། ད་ཡབ་སྲས་གསུམ་རིགས་གསུམ་མགོན་པོ་ལ་སྦྱར་ཡ་དེ་ཁ་སང་ཞུས་ཚར་རེད། དེ་ཡང་བསྐྱར་ཞུ་མ་དགོས་བྱས། ད་གངས་ཅན་མཁས་པའི་རེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་བོད་གངས་ཅན་གྱི་ལྗོངས་ན་མཁས་པ་གང་གི་གཙུག་གི་རྒྱན་དུ་གྱུར་པ་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་ཡིན་གསུངས། འོ་འདི་ཡིན་པ་རེད། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་དེ་ཡིན་པ་རེད། འདི་འདྲའི་འདྲ་པོ་ཅིག་ཞུས་ན་ད། ད་དེ་ནས་སྐུ་ཡི་སྒོ་ནས་ཆེ་བའི་ཤེས་རབ་སྒྲུབ་པ་གསུངས་ནས། ཤེས་རབ་ཆེ་བ་སྒྲུབ་པའི་སྒང་ལ་ཡང་སྐུ་ཡི་སྒོ་ནས་སྒྲུབ་དགོས་པ་རེད། སྐུ་ཡི་སྒོ་ནས་སྒྲུབ་ཟེར་དུས་བདུད་རྩི་འདི་ཚོ་ཚང་མ་ལོ་རྗེ་བདག་ཉིད་ཆེན་པོའི་སྐུ་ཆུང་ཆུང་པའི་ཡུངས་འབྲུ་ཙམ་ཅན་ཡུངས་འབྲུ་ལས་ཆུང་བ་འདྲ་པོ་དེ་ལས་ཆེ་བ་འདྲ་པོ་དེ་འདྲ་པའི། ག་རེ་ཟེར་བདུད་རྩི་གི་དེ་ནས་ཆ་ཤས་ཐམས་ཅད་སྐུ་ཡི་རྣམ་པ་བྱས་ནས་བྱོན་ནས་རང་གི་རྒྱུད་བྱིན་གྱིས་བརླབས་པའི་མོས་པ་བྱས་ན་ཤེས་རབ་ཆེ་བ་དེ་ཡོང་གི་འདུག་ག། སྐུ་ཡི་སྒོ་ནས་ཆེ་བའི་ཤེས་རབ་སྒྲུབ་པ་ནི། སླར་ཡང་ཆེ་བའི་ཤེས་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བས་རང་ལུས་གང་། བདུད་རྩིའི་རྡུལ་རྣམས་རྗེ་བཙུན་འཇམ་དབྱངས་ཀྱི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྗེ་དང་དེ་སྲས་ཆེ་བའི་ཤེས་རབ་རྣམས། ལྷ་སྐུའི་རྣམ་པར་བསྟན་པས་ལུས་གང་སྟེ། རང་ཅག་གཞུང་དོན་རྒྱུད་ལ་ཐོགས་མེད་པའི། རླབས་ཆེན་ཤེས་རབ་ཐོབ་པར་བྱིན་གྱིས་བརླབས་ཅེས་བསམ་ལ་དམིགས་བརྩེ་མ་བཟླ། འོ་དེ་བདུད་རྩིའི་རྡུལ་རྣམས་རྗེ་བཙུན་འཇམ་དབྱངས་ཀྱིས་གསུངས་འདུག་པ། ད་བདུད་རྩིའི་རྡུལ་དེ་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པ་བྱས་ནས་ཡིན་པ། རྣམ་པ་ལས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་མཁྱེན་རབ་ཐམས་ཅད་ལྷ་ཡི་སྐུ་ཡི་རྣམ་པ་བྱས་ནས་རང་གི་ལུས་གང་སྟེ་རང་ཅག་གཞུང་དོན་རྒྱུད་ལ་ཐོགས་པ་མེད་པའི་རླབས་ཆེ་བའི་ཤེས་རབ་ཐོབ་པར་བྱིན་གྱིས་བརླབས་ཟེར་ནས་དམིགས་བརྩེ་མ་བཟླ་གསུངས་ནས། འོ་དེ་ཡིན་པ། ད་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་དེ་དེ་རེད། ད་དེ་འདྲ་དེ་འདྲ་བྱས་ནས་དེ་དམིགས་བརྩེ་མ་བཟླ་དགོས་པ། ད་ཤེས་རབ་ཆེ་བ་སྒྲུབ་པ་ཡིན་ན། ད་དེ་ནས་ཤེས་རབ་གསལ་བར་སྒྲུབ་པ་ཡིན་ན་གསུང་གི་སྒོ་ནས། ད་གསུང་། སླར་ཡང་གསལ་བའི་མཁྱེན་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བས་རང་ལུས་གང་། བདུད་རྩིའི་རྡུལ་རྣམས་ཨ་ར་པ་ཙ་ནི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྗེ་དང་དེ་སྲས་གསལ་བའི་མཁྱེན་རབ་རྣམས། གཟུངས་སྔགས་རྣམ་པར་བསྟན་པས་ལུས་གང་སྟེ། དཀའ་གནད་ཕྲ་ཞིང་མ་འདྲེས་རྒྱས་པ་ཡི། ཤེས་རབ་གསལ་བར་ཐོབ་པར་བྱིན་གྱིས་བརླབས་ཟེར། ད་ཤེས་རབ་གསལ་བ་ཟེར་ཏེ་དཀའ་བའི་གནད། དཀའ་བའི་གནད་ཕྲ་ཞིང་ཞིབ་པ་དུ་ཚུགས་པའི་མ་འདྲེས་པ་ཇི་ལྟ་བ་བཞིན་དུ་འབྱེད་ཐུབ་པ་དེ་ལ་ཤེས་རབ་གསལ་བ་ཟེར་དེ་ཡིན་པ་རེད། ད་ཞེས་པས་བསམ་ལ་དམིགས་བརྩེ་མ་བཟླ་ཟེར། མ་ཞེས་བསམ་ལ་ཡིན་གྱི་པ། ཞེས་བསམ་ལ་དམིགས་བརྩེ་མ་བཟླ། ད་གསུམ་པ་ས་བོན་གྱི་སྒོ་ནས་མྱུར་བའི་ཤེས་རབ་སྒྲུབ་པ་ཟེར་ནས། མྱུར་བ་ཟེར་དུས་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ་མ་ལུས་པ་འགོག་ནུས་པ་དེ་ལ་ད་མྱུར་བ་ཟེར། སླར་ཡང་མྱུར་བའི་ཤེས་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བས་རང་ལུས་གང་། བདུད་རྩིའི་རྡུལ་རྣམས་བནྡྷེ་ཡིག་དམར་སེར་གྱི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྗེ་དང་དེ་སྲས་མྱུར་བའི་ཤེས་རབ་རྣམས། ས་བོན་རྣམ་པར་བསྟན་པས་ལུས་གང་སྟེ། མ་རྟོགས་ལོག་རྟོག་ཐེ་ཚོམ་མྱུར་གཅོད་པའི། ཤེས་རབ་མྱུར་བ་ཐོབ་པར་བྱིན་གྱིས་བརླབས། སྙམ་དུ་བསམ་ལ་དམིགས་བརྩེ་མ་བཟླ། འོ་ད་ས་ལམ་དེ་དག་མ་འདྲ་མ་གཏོགས་ཅིག་གིས། ད་ཁོ་རང་འདོན་ཡག་དེ་དམིགས་བརྩེ་མ་རང་རེད་འདུག་བ། འོ་དེ་རེད། དམིགས་པ་བྱེད་ཡག་དེ་ཨ་ནི་མྱུར་བའི་ཤེས་རབ་སྒང་ལ་ཡང་བདུད་རྩི་གང་ག་ལོ་བནྡྷེ་ཡིག་གི་དམར་སེར་གྱི་རྣམ་པ་གསལ་བ་དེ་ལས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མཁྱེན་རབ་དེ་ཚོ་ས་བོན་བནྡྷེ་ཡིག་གི་རྣམ་པ་རང་ལ་བསྟིམས་ནས་ཨ་ནི་དེ་བྱས་པ་དེ། ཡིན་པ་རེད། དེའི་ཕྱིར། ད་བཞི་པ་ཕྱག་མཚན་གྱི་སྒོ་ནས་ཟབ་པའི་ཤེས་རབ་སྒྲུབ་པ་ནི་གསུངས་ནས། ད་ཕྱག་མཚན་གྱི་སྒོ་ནས་ཟབ་པའི་ཤེས་རབ། སླར་ཡང་ཟབ་པའི་མཁྱེན་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བས་རང་ལུས་གང་། བདུད་རྩིའི་རྡུལ་རྣམས་གླེགས་བམ་རལ་གྲི་ཡི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྗེ་དང་དེ་སྲས་ཟབ་པའི་མཁྱེན་རབ་རྣམས། ཕྱག་མཚན་རྣམ་པར་བསྟན་པས་ལུས་གང་སྟེ། གཞུང་དོན་རྒྱུད་ལ་གཏུགས་པ་མེད་པ་ཡི། ཟབ་པའི་ཤེས་རབ་ཐོབ་པར་བྱིན་གྱིས་བརླབས། ཟེར་བ་ད་ཟབ་པ་ཟེར་བ་དེ་གཏུགས་པ་མེད་པའི་གཏུགས་པ་མེད་པར་འགྱུར་བའི་ཤེས་རབ་ཟབ་པ་ཐོབ་པར་གྱུར་ཅིག་ཅེས་ནས་གསུངས་པ་ནང་བཞིན་གང་ཡིན་པ་རེད། སྙམ་དུ་བསམ་ལ་དམིགས་བརྩེ་མ་བཟླ། ལྔ་པ་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ་ནི། ད་སླར་ཡང་འཆད་པའི་ཤེས་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བས་རང་ལུས་གང་། བདུད་རྩིའི་རྡུལ་རྣམས་ཆོས་ཀྱི་གླེགས་བམ་གྱི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྒྱལ་དང་དེ་སྲས་མཆེད་པའི་མཁྱེན་རབ་རྣམས། གླེགས་བམ་རྣམ་པར་བསྟན་པའི་ལུས་གང་དེ། ཚིག་དོན་ཀུན་ལ་ངེས་པ་མཆོག་སྟེར་བའི། འཆད་པའི་ཤེས་རབ་ཐོབ་པར་བྱིན་གྱིས་བརླབ། སྙམ་དུ་བསམ་ལ་དམིགས་བརྩེ་མ་བཟླ་བྱེད། ད་དྲུག་པ། རལ་གྲིའི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ་ནི་གསུངས་ནས། སླར་ཡང་རྩོད་པའི་མཁྱེན་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བའི་ལུས། རང་ལུས་གང་། བདུད་རྩིའི་རྡུལ་རྣམས་རལ་གྲིའི་འཁོར་ལོ་ཡི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྒྱལ་དང་དེ་སྲས་རྩོད་པའི་མཁྱེན་རབ་རྣམས། འཁོར་ལོའི་རྣམ་པར་བསྟན་པའི་ལུས་གང་དེ། རྨ་དང་པགས་པ་རྨེག་མེད་འཕྲོག་པ་ཡི། རྩོད་པའི་ཤེས་རབ་ཐོབ་པར་བྱིན་གྱིས་བརླབ་སྙམ་དུ་བསམ་ལ་དམིགས་བརྩེ་མ་བཟླ། ད་བདུན་པ་གཉིས་ཀའི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ནི་གསུངས་ནས། གླེགས་བམ་དང་རལ་གྲི་གཉིས་ཀའི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ནི། སླར་ཡང་རྩོམ་པའི་མཁྱེན་རབ་དམར་སེར་གྱི། བདུད་རྩིའི་རྣམ་པར་བྱུང་བའི་རང་ལུས་གང་། བདུད་རྩིའི་རྡུལ་རྣམས་གླེགས་བམ་འཁོར་ལོ་ཡི། རྣམ་པར་གསལ་ལས་འོད་འཕྲོས་ཕྱོགས་བཅུ་ཡི། རྒྱལ་དང་དེ་སྲས་རྩོམ་པའི་མཁྱེན་རབ་རྣམས། གླེགས་འཁོར་རྣམ་པར་བསྟན་པའི་ལུས་གང་དེ། སྒྲ་དོན་ཕུན་ཚོགས་བློ་གསལ་དགའ་བྱེད་པའི། རྩོམ་པའི་ཤེས་རབ་ཐོབ་པར་བྱིན་གྱིས་བརླབ་སྙམ་དུ་བསམ་ལ་དམིགས་བརྩེ་མ་བཟླ་གསུངས། དེ་ལྟར་དམིགས་སྐོར་བདུན་ཀ་སྤེལ་ཏེ་འདི་བཞིན་ཉམས་སུ་བླངས་ཀྱང་ཆོག་ལ་གསུངས་ནས། ད་དམིགས་སྐོར་བདུན་ཀ་ལོ་མ་གང་བྱས་ནས་ཨ་ནི་ག་རེ་ཟེར། ད་སྤྲེལ་ཁྲི་དང་ནི་ཟེར་ན་རེ་བང་བྱས་ནས་མ་ཉམས་སུ་བླངས་ན་ཡང་ཆོག་གི་རེད། ཡང་གང་ལ་མོས་པ་དེ་ཁོ་ན་གཙོ་བོ་བྱེད་ཀྱིས་ཀྱང་རུང་ཞེས་གསུངས་ནས། ད་ཡང་སོ་སོ་པའི་ཤེས་རབ་ཆེ་བ་གཅིག་པོ་འདོད་ཀྱི་ཡོད་ན་ཤེས་རབ་ཆེ་བ་གཅིག་པོ་སྒྲུབ། གསལ་བ་གཅིག་པོ་འདོད་ཀྱི་ཡོད་ན་གསལ་བ་གཅིག་པོ། ག་རེ་འདོད་པ་ཡོད་ན་ཡང་དེ་སྒྲུབ་ཆོག་གི་རེད་གསུངས་ནས། དེ་ཀུན་དམིགས་པ་ས་བོན་ཟླ་འཁོར་ཙམ་ཉམས་སུ་བླངས་ན། ད་རྗེ་རིན་པོ་ཆེ་ལ་དད་པ་དང་གུས་པ་དང་ཨ་ནི་དམིགས་པ་གསལ་པོ་བྱས་དེ་འདྲ་ཅིག་གིས་པས་ཟླ་བ་གཅིག་འཁོར་ཚད་ཅིག་ཉམས་སུ་བླངས་པ་ཡིན་ན། གང་སྒྲུབ་པའི་ཤེས་རབ་དེ་ཉིད་ངེས་པར་འཕེལ་བ་ཁོ་བོའི་མྱོང་བས་གྲུབ་པ་ཡིན་ནོ་གསུངས། ད་སྒྲུབ་པའི་ཤེས་རབ་དེ་ངེས་པར་དུ་འཕེལ་འགྲོ་གི་ཡོད་པ་དེ་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཁོ་རང་གིས་དེ་ནི་ཉམས་མྱོང་གི་ཐོག་ནས་ཐག་གཅོད་ཐུབ་ཡོད་གསུངས། འདི་དག་གིས་དམིགས་བརྩེ་མ་ཟླ་མཚམས་སོ་སོར་ལན་རེ་ཙམ་མིན་པར་རང་གི་ལོང་སྐབས་དང་བསྟུན་ཏེ་ཅི་ནུས་བཟླ་བར་བྱ་དགོས་སོ་གསུངས་ནས་མ་ཡིན་པར། ད་འདི་དག་གིས་དམིགས་བརྩེ་མ་ཟླ་མཚམས་སོ་སོ་ལ་ཡང་ལན་རེ་རེ་ཙམ་ཉུང་ཉུང་དེ་འདྲ་མིན་པར་རང་རང་གི་ལོང་དང་བསྟུན་ནས་ཨ་ནི་ཅི་ནུས་སུ་བཟླ་དགོས་པ་ཡིན་གསུངས་ནས། ལོང་ཡོད་ན་མང་ཙམ་བཟླ་དགོས་པའི་དོན་དག་དེ་ཡིན་པ། ད་ལོང་མེད་ན་མང་པོ་བྱེད་ཡ་ཡོང་གི་ཡོད་མ་རེད་པ། དེ་ལྟར་ཤེས་རབ་སྒྲུབ་པའི་དམིགས་སྐོར་རྣམས་ལེགས་པར་བཤད་ཟིན་ཏོ་གསུངས་ནས། ཤེས་རབ་སྒྲུབ་ཚུལ་གྱི་དམིགས་སྐོར་དེ་ཚོ་ད་བཤད་ཚར་ཡིན་གསུངས་ནས། ད་དུང་འདི་ལ་ལྷ་འགོད་ཚུལ་གྱི་མན་ངག་མི་འདྲ་བ་དང་། དམིགས་བརྩེ་མའི་ཚིག་རྐང་འདོན་པ་མི་འདྲ་བ་མཐའ་ཡས་པ་ཞིག་སྣང་ཞིང་། གཞན་ཡང་ཞི་བ་དཀར་པོ་པད་དཀར་འཛིན། མཆོག་སྦྱིན་སྐྱབས་སྦྱིན་ཕྱག་རྒྱ་ཅན། ཞེས་སོགས་ལས་རབ་འབྱམས་སྒྲུབ་ཚུལ་གྱི་མན་ངག་མཐའ་ཡས་པ་ཞིག་སྣང་ཡང་། འདིར་བརྗོད་ཀྱིས་མི་ལོང་བས་སྙན་བརྒྱུད་ཀྱི་ཟབ་ཁྲིད་དང་བླ་མ་མཉེས་པའི་ཞལ་ལས་བླང་བར་བྱ་ཞིང་། འདིར་གོང་དུ་མན་ངག་ཅུང་ཟད་མི་གསལ་བ་དག་ཀྱང་བླ་མའི་ཞལ་ལས་ཤེས་པར་བྱའོ། ད་ནི་ཤིན་ཏུ་གསང་བའི་ཞལ་ཤེས་དམིགས་རིམ་ཐུན་མོང་མ་ཡིན་པ་འགོད་པར་བྱ་སྟེ་གསུངས་ནས། ད་ཐུན་མོང་མ་ཡིན་པ་དེ་བྱས་ནས་བདག་གིས་དེ་ནི་འོ་འདི་ཀྱི་གསང་བ་དེ། དེ་ཡང་དམིགས་བརྩེ་མ་ལན་ལྔ་པ་དམིགས་རིམ་མི་འདྲ་བ་ལྔར་གསུངས་པས། དེ་ལ་དང་པོའི་དམིགས་རིམ་ནི་གསུངས་ནས། མ་རེད། དམིགས་བརྩེ་མ་ལན་ལྔ་ལ་རེད། ལྔ་པ་མ་རེད། དམིགས་བརྩེ་མ་ལན་ལྔ་ལ་དམིགས་རིམ་མི་འདྲ་བ་ལྔར་གསུངས་པ་རེད། ད་དེ་ལ་དང་པོའི་དམིགས་རིམ་ནི། དམིགས་མེད་བརྩེ་བས་ཞེས་པའི་སྐབས་སུ་རྒྱལ་བ་ཐམས་ཅད་ཀྱི་བརྩེ་བའི་ངོ་བོ་ལྷར་ཤར་བ་སྤྱན་རས་གཟིགས་ཡིན་ལ། རྗེ་བདག་ཉིད་ཆེན་པོ་ཡང་དེ་དང་ངོ་བོ་གཅིག་པས། རྒྱལ་བ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཉིད་དོ་སྙམ་དུ་ལྟོས། འོ་དེ་དམིགས་མེད་བརྩེ་བས་དེ་བཞིན་སྤྱན་རས་གཟིགས་ཟེར་དུས་འོ་དེ་བྱས་ནས། རྒྱལ་བ་ཐམས་ཅད་ཀྱི་བརྩེ་བའི་ངོ་བོ་ལྷར་ཤར་བ་དེ་སྤྱན་རས་གཟིགས་རེད། རྗེ་བདག་ཉིད་ཆེན་པོ་ཨ་ནི་དེ་དང་སྤྱན་རས་གཟིགས་དང་ངོ་བོ་གཅིག་པ་ཡིན་ཙང་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན་བསམ་ནས་ཨ་ནི་རྗེ་བདག་ཉིད་ཆེན་པོའི་ཡོན་ཏན་དྲན་པའི་སྒོ་ནས་ག་རེ་ཟེར་བསྟོད་པ་བྱས་ནས། ད་ཡོན་ཏན་བརྗོད་པ། དད་པའི་སྒོ་ནས་ཡོན་ཏན་བརྗོད་པ་དེ་ལ་བསྟོད་པ་ཟེར་གི་འདུག་ཨ། བསྟོད་པ་ཟེར་ནས་ང་རང་ཚོ་ལྷ་གི་བདག་བསྐྱེད་དེ་འདྲ་ཡིན་ན་མཆོད་པ་ཕུལ་རེ་ཞུ་གི་ལ་ཡང་བསྟོད་པ་དེ་ཡོང་གི་འདུག་ཨ། འོ་དེ་བྱས་ཙང་དེ་ཡོན་ཏན་དྲན་པའི་སྒོ་ནས་དད་པ་བྱེད་པ་དེ་ལ། ངག་གི་ཡོན་ཏན་བརྗོད་པ་དེ་ལ་བསྟོད་པ་ཟེར། དྲི་མེད་མཁྱེན་པའི་སྐབས་རྒྱལ་བ་ཐམས་ཅད་ཀྱི་མཁྱེན་རབ་གཅིག་བསྡུས་ཀྱི་ངོ་བོ་ནི་རྗེ་བཙུན་འཇམ་པའི་དབྱངས་ཡིན་ལ། རྗེ་ཉིད་ རྗེ་བཙུན་འཇམ་པའི་དབྱངས་མི་ཡི་རྣམ་པར་བསྟན་པ་ཡིན་པས་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ངོ་བོ་ཉིད་དོ་སྙམ་དུ་ལྟོས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་ད། དེ་ནི་རྒྱལ་བ་ཐམས་ཅད་ཀྱི་མཁྱེན་རབ་གཅིག་ཏུ་བསྡུས་པའི་ངོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་རེད། དེ་ཡིན་ཙང་རྗེ་བདག་ཉིད་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་མི་ཡི་རྣམ་པར་བསྟན་པ་ཡིན་སོང་ཙང་ནི་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་ངོ་བོ་ཉིད་དོ་སྙམ་དུ་ལྟོས་ཟེར། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་སོགས་ཀྱི་སྐབས་ཕྱག་རྡོར་གྱི་མཚན་ཟུར་དུ་མི་སྨོས་པ། རྗེ་ཉིད་གསང་བ་ཀུན་གྱི་བདག་པོ་ཡིན་པས་ཕྱག་རྡོར་གྱི་མཚན་གྱི་རྣམ་གྲངས་འདི་གས་གོ་ཆོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གསུངས་བཞག་ཡང་དེ་ཡིན་པ། ད་དེ་དང་པོ་དེ་དམིགས་བརྩེ་མ་བཞི་སྐོར་དེ་རེད། ཁ་སང་ཞུས་ཡིན་པ། དེ་ཚ་བཞི་སྐོར་གྱི་དབང་དུ་བྱས་ནས་གསུངས་ཡོང་གི་འདུག་ལྔ་སྐོར་ཡིན་ན་ད་ཁོ་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ཡོད་ཙང་དེ་ལ་གི་དོགས་པ་བྱེད་དགོས་ཡ་མེད་རེད་བ། བཞི་སྐོར་བྱེད་དུས་ད་ཕྱག་རྡོར་གྱི་མཚན་དངོས་སུ་ཡོད་མ་རེད་བ། མེད་ཙང་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་པའི་སྐབས་སུ་ཕྱག་རྡོར་གྱི་མཚན་ཟུར་དུ་མི་སྨོས་པ་བྱས། རྗེ་ཉིད་གསང་བ་ཀུན་གྱི་བདག་པོ་ཡིན་པས་ཕྱག་རྡོར་གྱི་མཚན་གྱི་རྣམ་གྲངས་འདི་གས་གོ་ཆོད་པ་ཐུན་མོང་མིན་པའི་ཁྱད་ཆོས་ཡིན་གསུངས་ནས། དེས་ན་རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ལྷར་ཤར་བ་ནི་ཕྱག་ན་རྡོ་རྗེ་ཡིན་ལ། རྗེ་ཉིད་ཀྱང་དེའི་ངོ་བོ་ཡིན་པས་རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་ནུས་པའི་བདག་ཉིད་དོ་སྙམ་པའི་སྒོ་ནས་ལྟོས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར། ད་དེ་ལྟར་རིགས་གསུམ་སྤྱི་བསྡུས་ཀྱི་ངོ་བོ་མདུན་གྱི་བླ་མ་རྗེ་ཙོང་ཁ་པ་ཡབ་སྲས་གསུམ་གྱི་རྣམ་པར་ཤར་བ་འདི་ག་ཡིན་སྙམ་དུ་དེའི་ངང་ལ་ཡིད་མ་ཡེངས་པར་འཇོག་གསུངས། དེ་ཡིན་ཙང་ད་རིགས་གསུམ་སྤྱི་བསྡུས་ཀྱི་ངོ་བོ་དེ་མདུན་གྱི་བླ་མ་རྗེ་ཙོང་ཁ་པ་ཡབ་སྲས་གསུམ། ད་རྗེ་ཙོང་ཁ་པ་དང་རྗེ་བཙུན་དར་མ་རིན་ཆེན་དང་མཁས་གྲུབ་སྨྲ་བའི་ཉི་མ་དགེ་ལེགས་དཔལ་བཟང་དེ་རྣམ་པ་གསུམ་པོ་དེ་རིགས་གསུམ་སྤྱི་བསྡུས་འདུས་པའི་ངོ་བོ་ཡིན་བསམ། ད་རིགས་གསུམ་མགོན་པོའི་ངོ་བོ་ཡིན་བསམ་པ་བྱས་ནས། འདི་ག་རང་ཡིན་བསམ་དུས་དེའི་ངང་ལ་ཡིད་མ་ཡེངས་པར་འཇོག་གསུངས་ནས། ཡིད་མ་ཡེངས་པར་བྱས་ནས་ད་ཏོག་ཙམ་མཉམ་པར་བཞག་ཅིང་། ནམ་སེམས་གཡོས་ཚེ། རྗེ་བླ་མའི་རྣམ་པ་ཅན་དེ་ཉིད་འཇམ་དབྱངས་དམར་སེར་གྱི་རྣམ་པར་གྱུར་ནས་དེ་ལ་སེམས་འཇོག་གསུངས་ནས། དེ་ཡིན་ཙང་ད་དེ་ལ་ཕར་སེམས་དེ་གཡོས་འགྲོ་ན་རྗེ་རིན་པོ་ཆེ་གི་རྣམ་ཅན་སེམས་ཡང་གནས་མ་ཐུབ་པ་བྱས་ནས་བྱེད་འགྲོ་དགོས་འདུག་ན། རྗེ་བླ་མའི་རྣམ་པ་ཅན་དེ་ཉིད་འཇམ་དབྱངས་དམར་སེར་གྱི་རྣམ་པར་གྱུར་ནས་དེ་ལ་སེམས་འཇོག་ཟེར། ད་རྗེ་རིན་པོ་ཆེ་དེ་རྣམ་པ་དེ་ག་རེ་ཟེར་ད། ཁོ་གནས་ཐུབ་ཡོད་མ་རེད་པ་སེམས། དེ་ཙང་དེ་མ་བསམ་པ་བྱས། འཇམ་དབྱངས་དམར་སེར་གྱི་སྐུ་ཡི་རྣམ་པ་ཅན་དེ་ལ་སེམས་འཇོག་གསུངས་ནས། དེ་ལས་སེམས་གཡོས་ཚེ། ད་དེ་ལས་ཕར་སེམས་གཡོ་འགྲོ་དགོས་འདུག་ན་འཇམ་དབྱངས་ཀྱི་རྣམ་པ་ཅན་དེ་ཉིད་རང་གི་རྩ་བའི་བླ་མའི་རྣམ་པར་གྱུར་ཏེ་དེ་ལ་སེམས་བཟུང་། ད་དེ་ལ་ཕར་སེམས་གཡོ་འགྲོ་དགོས་འདུག་ན་རང་གི་རྩ་བའི་བླ་མ། དེ་ནི། འོ་དེ་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་རྣམ་པ་བྱས་ནས་འོ་དེ་ལ་སེམས་བཟུང་། དེ་ལས་སེམས་གཡོས་ན་སླར་ཡང་རྗེ་ཡི་རྣམ་པར་གྱུར་ནས་ཞབས་ཀྱི་པདྨོ་བཀོད། དེ་ལ་སེམས་གཡོ་འགྲོ་གི་འདུག་ན་སླར་ཡང་དེ་ནས་རྗེ་རིན་པོ་ཆེའི་རྣམ་པ་ལ་གྱུར་ནས་ཞབས་ཀྱི་པདྨོ་མགོ་བོས་གཏུགས་ཏེ་གསོལ་བ་ཞེས། འདོད་དོན་ཞུ་བའི་ཚིག་ཡིན་པས་བདག་ཉིད་ཀྱིས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཞེས་ཞུ་བར་བསམ་ཟེར། འོ་དེ་ཅི། འགྲེལ་པའི་བཤད་པའི་སྐབས་རྗེ་ཡི་གནས་གསུམ་དུ་འབྲུ་གསུམ་གྱིས་མཚན་པ་དང་། ཐུགས་ཀར་འཇམ་པའི་དབྱངས་བཞུགས་པ་ལ་ཐུགས་བརྩེ་ཞིང་དགྱེས་པའི་ཉམས་ཀྱིས་ཕྱག་གཡས་ཀྱི་རལ་གྲིའི་ཡུ་བ་ཐུགས་ཀ་དང་། རྩེ་མོ་རང་གི་ཚངས་བུག་བུ་ག་གཏད་པའི་ནང་བརྒྱུད་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་གྱུར་པའི་བདུད་རྩི་དམར་སེར་འོད་ཟེར་དང་བཅས་པའི་རྒྱུན་བབས། སྤྱི་བོ་ཚངས་བུག་ནས་ཞུགས། རྐང་མཐིལ་གྱི་བར་མེ་ལྕེས་གང་བས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ནས་དུ་ཁུང་དང་སོག་ཁུ། སྣ་ཁྲག་དང་ཆུ་སེར། འདོམ་དང་སྡིག་པ་སོགས་མི་གཙང་མི་སྡུག་པའི་རྣམ་པ་ཕྱིར་ཐོན། ས་འོག་རིམ་པ་བདུན་གྱི་འོག་ཏུ་སོང་སྟེ་འཆི་བདག་གཤིན་རྗེ་བགེགས་རིགས་ལན་ཆགས་དང་བཅས་པ་ཚིམ་པར་བྱས། ལུས་ཤེལ་སྒོང་གཡའ་དག་པ་བཞིན་དུ་དྭངས་གསལ་འོད་ཀྱི་རང་བཞིན་ཅན་དང་། རྒྱུད་སྣོད་རུང་དུ་གྱུར་པར་བསམ་ཟེར་ནས་རྒྱུད་སྣོད་རུང་དུ་གྱུར་སོང་བསམ་པ་བྱས། དེ་དག་ནི་དམིགས་བརྩེ་མ་དང་པོའི་དམིགས་སྐོར་རོ་ཟེར་ནས། ཡ་ན། ད་བྱང་ཆུབ་མར་དང་། ཚེ་དང་ལྡན་པར་དགེ་རྒན་གཞན་པར་གནང་དང་ལྟར་ཡི་གེ་ཐོགས་མེད་འབྲེལ་ཡོད་གནས་ནས་གསུང་ཆོས་ཤིག་འདིར་སྒོ་རྒྱག་ལྟར་ངག་ཆོས་ཀྱི་གུས་པས་འབུལ། ཚེ་དང་ལྡན་པར་མ་ཚེ་རིང་སྒྲོལ་མར་དེ་ཉིད་གསུང་ཆོས་ཤིག་འདིར་སྒོ་རྒྱག་ལྟར་ནུས་ཤུགས་ཀྱི་གུས་པས་འབུལ། སྐལ་བཟང་ལྷ་མོ་ནག་མོ་ནས་གསུང་ཆོས་ཤིག་ཆོས་ནི་ཐུགས་ཁྲལ་གནང་དགོས་མི་འདུག་དེ་དག་སོ་སོའི་ཆོས་གོས་གཅིག་གི་ནང་ན། སོ་སྐྱེ་ཚ་པོ་ཆོས་ན་ཨ་ནི་དངོས་གནས་ཀྱི་སྤྲོ་པོ་ཡོང་མ་རེད། དེ་ལ་སོ་སྐྱེ་ག་ལེ་ག་ལེ་ཆོས་ཉན་ཆོག་ཟེར་ན་འགྲིག་པ་རེད་ཁ་འཇེ། དེ་འདྲའི་ཆེ་ད། ད་དམིགས་བརྩེ་མ་དང་པོའི་དམིགས་སྐོར་གཅིག་གཉིས་པ་ནི། ཞབས་ལ་ཞེས་པའི་བར་སྔར་ལྟར་ལ་མི་འདྲ་བའི་ཁྱད་པར། སྲོག་ལ་ཞེས་པའི་སྐབས་བདག་གིས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་རྡོ་རྗེའི་བྱིན་རླབས་བདག་ལ་གནང་བར་མཛད་དུ་གསོལ་ཞེས་འདོད་དོན་ཞུ། འདེབས་ཞེས་པའི་ཚེ་རྗེ་བདག་ཉིད་ཆེན་པོའི་ཐུགས་བརྩེ་ཞིང་དགྱེས་པའི་རྣམ་པ་བསྟན་མ་ཐག་སྤྱི་བོ་ཨོཾ་དཀར་པོ་ལས་བདུད་རྩིའི་འོད་ཟེར་དཀར་པོ་འཕྲོས། རང་གི་དཔྲལ་བར་ཕོག་ལུས་ཀྱི་ནང་ཐམས་ཅད་འོད་ཟེར་དཀར་པོ་བདུད་རྩི་དང་བཅས་པའི་མེ་ཡིས་གང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ལུས་ཀྱི་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་སྐུ་རྡོ་རྗེའི་བྱིན་རླབས་ལུས་ལ་ཞུགས། སྐུ་རྡོ་རྗེ་འགྲུབ་པའི་ནུས་པ་བཞག་བྱུང་སྙམ་དུ་བསམ། དམིགས་བརྩེ་མ་ལན་གཉིས་པའི་དམིགས་པའོ། ཡང་དམིགས་བརྩེ་མ་གསུམ་པ་འདྲེན་པའི་ཚེ། ཞབས་ལ་ཞེས་པ་ཡན་གོང་ལྟར་ལ། སྲོག་ལ་ཞེས་པའི་ཚེ་ངག་གི་སྡིག་སྒྲིབ་སྤྱི་དང་ཁྱད་པར། མ་རེད། བདག་གི་སྡིག་སྒྲིབ་སྤྱི་དང་ཁྱད་པར་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་གསུང་རྡོ་རྗེའི་བྱིན་རླབས་བདག་ལ་གནང་བར་མཛད་དུ་གསོལ་ཞེས་ཞུ། འདེབས་ཞེས་པའི་ཚེ་རྗེ་བླ་མའི་ཐུགས་བརྩེ་ཞིང་དགྱེས་པའི་རྣམ་པ་བསྟན་མ་ཐག་མགྲིན་པའི་ཨ་དམར་པོ་ལས་བདུད་རྩིའི་འོད་ཟེར་དམར་པོ་འཕྲོས། རང་གི་མགྲིན་པར་ཕོག་པས་ལུས་ཀྱི་ནང་ཐམས་ཅད་འོད་ཟེར་དམར་པོ་བདུད་རྩི་དང་བཅས་པའི་མེར་གྱིས་གང་། སྡིག་སྒྲིབ་སྤྱི་དང་ཁྱད་པར་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་གསུང་རྡོ་རྗེའི་བྱིན་རླབས་ངག་ལ་ཞུགས། གསུང་རྡོ་རྗེ་འགྲུབ་པའི་ནུས་པ་བཞག་བྱུང་སྙམ་དུ་བསམ། གསུམ་པའི་དམིགས་པའོ། དང་། དམིགས་བརྩེ་མ་བཞི་པའི་ཚེ། ཞབས་ལ་ཞེས་པ་སྔར་ལྟར་ལ། སྲོག་ལ་ཞེས་པའི་ཚེ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་ཐུགས་རྡོ་རྗེའི་བྱིན་རླབས་བདག་ལ་གནང་བར་མཛད་དུ་གསོལ་ཞེས་ཞུ། འདེབས་ཞེས་པའི་ཚེ་རྗེ་བླ་མས་ཐུགས་བརྩེ་ཞིང་དགྱེས་པའི་རྣམ་པ་བསྟན་མ་ཐག་ཐུགས་ཀྱི་ཧཱུྃ་སྔོན་པོ་ལས་བདུད་རྩི་འོད་ཟེར་སྔོན་པོ་འཕྲོས། རང་གི་སྙིང་ག་ནས་ཞུགས་པས། ལུས་ཀྱི་ནང་ཐམས་ཅད་འོད་ཟེར་སྔོན་པོའི་བདུད་རྩི་དང་བཅས་པའི་མེར་གྱིས་གང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་ཐུགས་རྡོ་རྗེའི་བྱིན་རླབས་ཡིད་ལ་ཞུགས། ཐུགས་རྡོ་རྗེ་འགྲུབ་པའི་ནུས་པ་ཐོབ་བྱུང་སྙམ་དུ་བསམ་མོ། བཞི་པའི་དམིགས་པའོ། དམིགས་བརྩེ་མ་ལན་ལྔ་པའི་དམིགས་པ་ནི། གཞན་སྔར་ལྟར་ལ་མི་འདྲ་བའི་ཁྱད་པར་འདི་ལྟར། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཞེས་པའི་ཚེ་ངོ་བོ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ། སྐུ་རྡོ་རྗེ་འཕགས་པ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་མདུན་གྱི་རྗེ་བཙུན་མ་ཡབ་སྲས་གསུམ་གྱི་སྤྱི་བོར་ཨོཾ་དཀར་པོའི་རྣམ་པར་ཤར་བ། དེ་ལས་རང་འདྲ་གཉིས་པ་ཞིག་མ་སྨད་གཅིག་ལས་གཉིས་སྐྱེས་ཀྱི་ཚུལ་དུ་བྱུང་ནས་འོད་དཀར་པོའི་རྣམ་པ། འོད་དཀར་པོའི་ལམ་བརྒྱུད་དེ་རང་གི་དཔྲལ་བའི་ཐད་དུ་སླེབས་མ་ཐག་ཞལ་ཕྱིར་བསྒྱུར་ནས་དཔྲལ་བར་འབྱར་བའི་རྣམ་པ་ཅན་དུ་བཞུགས་པར་བསམ། ཇི་ལྟར་རྗེ་ཡབ་སྲས་གསུམ་ཀ་ལོག་གི་སྤྱི་བོར་ཨོཾ་ཡིག་དཀར་པོ་དེ་ལས། རང་འདྲ་གཉིས་པ་བྱུང་ནས་མ་སྨད་གཅིག་ལས་གཉིས་སྐྱེས་ཀྱི་ཚུལ་དུ་བྱུང་ནས་འོད་དཀར་པོའི་ལམ་བརྒྱུད་ནས་རང་གི་དཔྲལ་བའི་ཐད་དུ་སླེབས་མ་ཐག་གཙོ་བོ་ཚེ་ནས་ཚུར་ཞལ་གཟིགས་ནས་ཕེབས་ཡོང་གི་རེད་པ། དཔྲལ་བའི་ཐད་སླེབས་དུས་འདུག་སེ་ཕར་ཞལ་བསྒྱུར་ནས་འོ་དེ་བྱས་ནས། དེ་མ་གཏོགས་རྒྱབ་ལོགས་ལ་ཕར་ཞལ་གཟིགས་ནས་བསྡད་ན་ཡག་པོ་ཡོང་མ་རེད་པ། འོ་དེ་བྱས་ནས་སླེབས་མ་ཐག་ཞལ་ཕྱིར་བསྒྱུར་ནས་དཔྲལ་བར་འབྱར་བའི་རྣམ་པ་ཅན་དུ་བཞུགས་པར་བསམ། ད་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཞེས་པའི་ཚེ་ངོ་བོ་སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ་བླ་མ་གསུང་རྡོ་རྗེའམ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་ལ། རྣམ་པ་མདུན་གྱི་རྗེ་བླ་མ་ཡབ་སྲས་གསུམ་གྱི་མགྲིན་པའི་ཨ་དམར་པོའི་རྣམ་པར་ཤར་བ། དེ་ལས་རང་འདྲ་གཉིས་པ་ཞིག་མཆེད་དེ་སྔར་གྱི་འོད་དམར་པོ་ནས་བརྒྱུད་དེ་མགྲིན་པའི་ཐད་དུ་སླེབས་པ་ཞལ་བསྒྱུར་ནས་མགྲིན་པར་འབྱར་བའི་ཚུལ་དུ་བཞུགས་པར་བསམ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་པའི་ཚེ། ངོ་བོ་སངས་རྒྱས་ཐམས་ཅད་ཀྱི་ཐུགས་སྟོབས་སམ། ཐུགས་རྡོ་རྗེ་གསང་བདག་ཕྱག་ན་རྡོ་རྗེ་ཡིན་པ་ལ་རྣམ་པ་མདུན་གྱི་རྗེ་ཡབ་སྲས་གསུམ་གྱི་ཐུགས་ཀའི་ཧཱུྃ་སྔོན་པོའི་རྣམ་པར་ཤར་བ། དེ་ལས་རང་འདྲ་གཉིས་པ་ཞིག་ཆད་ནས་སྔར་གྱི་འོད་སྔོན་པོ། འོད་སྔོན་པོ་ནས་བརྒྱུད་དེ་རང་གི་སྙིང་གའི་ཐད་དུ་སླེབས་པ་ན་ཞལ་ཕྱིར་གྱུར་ཏེ་སྙིང་ག་མཇལ་བའི་ཚུལ་དུ་གནས་པར་བསམ། བློ་བཟང་གྲགས་པའི་ཞབས་ལ་ཞེས་པའི་ཚེ། དམིགས་བརྩེ་མ་དང་པོའི་སྐབས་ལྟར་ལས་གསར་དུ་མི་འདྲ་བ་མེད། གསོལ་བ་ཞེས་པའི་ཚེ་བདག་གིས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ལུས་ངག་ཡིད་གསུམ་ལྷན་ཅིག་ཏུ་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས། སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་བྱིན་རླབས་བདག་ལ་གནང་བར་མཛད་དུ་གསོལ་ཞེས་འདོད་དོན་ཞུ། འདེབས་ཞེས་པའི་ཚེ་རྗེ་བླ་མས་ཐུགས་བརྩེ་ཞིང་དགྱེས་པའི་རྣམ་པ་བསྟན་མ་ཐག་རང་གི་དཔྲལ་མགྲིན་སྙིང་ག་གསུམ་གྱི་ཕྱི་ཡི་འོད་ཟེར་གསུམ། ཕྱི་ཡི་ཡི་གེ་གསུམ། གནས་གསུམ་སོ་སོར་ཅིག་ཅར་དུ་ཐིམ། སྤྱི་བོ་ནས་རྐང་མཐིལ་གྱི་བར་འོད་ཟེར་དཀར་དམར་མཐིང་གསུམ་མམ། ཡི་གེ་གསུམ་བདུད་རྩི་དང་བཅས་པའི་མེར་གྱིས་གང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་ལུས་ངག་ཡིད་གསུམ་ལྷན་ཅིག་ཏུ་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དུག་ཁུ་དང་སོལ་ཁུ། རྣག་ཁྲག་དང་ཆུ་སེར། འདོམ་དང་སྡིག་པ་སོགས་མི་གཙང་མི་སྡུག་པའི་གཟུགས་ཀྱི་རྣམ་པ་འོག་སྒོ་དང་རྐང་མཐིལ་སོགས་ནས་ཕྱིར་ཐོན་ཏེ། བྱང་ཞིང་དག་སྐུ་གསུང་ཐུགས་དབྱེར་མེད་པའི་རྡོ་རྗེའི་བྱིན་རླབས་ཞུགས། ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་པའི་དངོས་གྲུབ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་དུ་དགའ་ཞིང་གུས་པའི་སྒོ་ནས་བསམ་པར་བྱ། དེ་ནི་དམིགས་སྐོར་ལྔ་པའོ། ཐུན་གྱི་ནང་དུ་ཇི་ཙམ་བཟླ་ཡང་དམིགས་བརྩེ་མ་དང་པོ་བཞིར། དམིགས་སྐོར་སྔ་མ་བཞིན་བྱས་ནས་ལྔ་པ་ནས་བཟུང་དམིགས་སྐོར་ལྔ་པ་འདི་ཉིད་ཁོ་ན་བྱས་ཏེ་བགྲངས་སོ་གསུངས། དེ་ལྟར་ལྔ་པའི་དམིགས་པ་འདི་བཞིན་བྱས་ནས་དམིགས་བརྩེ་མ་འབུམ་བཟླས་ན་རྗེ་བདག་ཉིད་ཆེན་པོའི་ཞལ་མངོན་སུམ་དུ་བསྟན་ནས་བྱིན་གྱིས་བརླབས་པ་ལ་ཐེ་ཚོམ་མེད་པའི་ཁག་ངེས་ཐེབས་པ་ཡིན། ཁྱེད་རྣམས་ནས་ལྷག་པོ་ཇི་ཙམ་འདོན་པ་རང་གི་རང་སྐབས་ལས་ཤེས། མ་མཐའ་ཉི་མ་རེ་རེ་ལ་དམིགས་པ་འདི་ཉིད་བྱས་ནས་ལན་བདུན་རེ་འདོན་པར་ངས་ཁྱེད་རང་རྣམས་ལ་སློང་རྒྱུ་ཡིན་ཞེས། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རྡོ་རྗེའི་གསུང་རྒྱུན་ལས་བྱུང་བའི་གསང་སྒྲུབ་ཀྱི་མན་ངག་བླ་ན་མེད་པ་ཡིན་པས་ཉམས་ལེན་གྱི་མཐིལ་དུ་མཛོད་ཅེས་གསུངས་སོ་གསུངས་ནས། ད་ཉི་མ་རེ་རེ་ལ་ཡང་ལན་བདུན་རེ་འདོན་ཡག་དེ་ངས་ཁྱེད་རང་ཚོ་ལ་དཔེ་སྐུ་མཁྱེན་ཟེར་ནས། དཔེར་ན་སྤྲང་པོ་གིས་རྩམ་པ་དང་དངུལ་སློང་བ་ནང་བཞིན་ཅན་སློང་གི་ཡིན་གསུང་གི་ཡོད་རེད། དེ་ཙང་དཔེ་རེད་པ། ཐབས་ལ་མཁས་པ། སེམས་ཅན་ལ་ཕན་པའི་དགོངས་པ་ཞེ་པོ་ཅིག་བཞེས་ནས་གསུང་གི་ཡོད་རེད་པ། འོ་དེ། ཅེས་གསུངས་སོ། ད་ཡིན་པར་ད། ད་ས་བཅད་གསུམ་པ། ལམ་ཡོངས་རྫོགས་ལ་བྱིན་རླབས་དཔུང་ཤུགས་ཀྱི་ཚུལ་དུ་ཞུ་བ་ནི་གསུངས་ནས། ད་ལམ་ཡོངས་སུ་རྫོགས་པ་ལ་ཡང་བྱིན་རླབས་དཔུང་ཤུགས་བྱས་ནས་ཞུ་བ་སྟེ། རྒྱལ་ཀུན་ཆོས་ཀྱི་དབྱིངས་སུ་རོ་གཅིག་པའི། ཡེ་ཤེས་བླ་མ་ཤར་བ་ཉིད་ཡིན་པར། ངེས་པ་རྙེད་ནས་བསྒྲུབས་པའི་དད་གུས་ཀྱིས། ལེགས་ཚོགས་རྩ་བར་ཚུགས་པར་བྱིན་གྱིས་བརླབས་གསུངས་ནས། ད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྒྱུད་ལ་སྐྱེ་བའི་གསོལ་འདེབས་དེ་རེད་འདུག་རྒྱལ་བ་ཀུན་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་པའི། དེ་ནི་ཡེ་ཤེས་བླ་མ་ཤར་བ་ཡིན་པ་དེ་ངེས་པ་རྙེད་ནས་བསྒྲུབས་པའི་དད་པ་དང་གུས་པའི་སྒོ་ནས་ལེགས་ཚོགས་ཀྱི་རྩ་བ་ཚུགས་ཐུབ་པ་ཅིག་བྱིན་གྱིས་བརླབ་ཏུ་གསོལ། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྒྱུད་ལ་སྐྱེ་བའི་གསོལ་འདེབས་དེ་བྱས། དལ་འབྱོར་འདི་ན་རྙེད་པ་ད་རེས་ཙམ། སྟོང་ལོག་ཤོར་ན་ཕྱི་ནས་རྙེད་དཀའ་བས། ཉིན་མཚན་ཀུན་ཏུ་ཆོས་ཀྱིས་འདའ་བ་ཡི། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་བརླབས་བྱས་ནས། ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་འདི་འདྲའི་རྙེད་པ་དེ་ད་རེས་ཙམ་རེད། ད་རེས་སྟབས་ཡག་ནས་རྙེད་པ་རེད་མ་གཏོགས་རྟག་པར་རེ་ཞིག་དེ་འདྲ་རྙེད་ཀྱི་མ་རེད། སྟོང་ལོག་ཤོར་ན་ཕྱི་ནས་རྙེད་དཀའ་བས། ཉིན་མཚན་ཀུན་ཏུ་ཆོས་ཀྱིས་འདའ་བ་ཡི། ཉིན་དང་མཚན་ཐམས་ཅད་ཆོས་འབའ་ཞིག་གིས་པའི་དུས་ཚོད་ཡོད་ཐུབ་པ་བྱས་ནས། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་བརླབས། རྒས་ཤིང་ངེས་མེད་གློ་བུར་གློ་བུར་འཆི། བདག་ཀྱང་དེ་རིང་འཆི་ན་ཅི་ཚུགས་བྱེད། དོ་ནུབ་སྡོད་པའི་གདེང་ཙམ་མི་འདུག་པས། ལོང་མེད་སྙིང་ནས་དྲན་པར་བྱིན་གྱིས་བརླབས། ལོང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་ཟེར་ནས། བྱས་ཙང་པའི་ག་དུས་ཡིན་ན་ཡང་པའི་ངེས་པར་འཆི་བ་དང་ནམ་འཆི་ལ་ངེས་པ་མེད་པ་དང་འཆི་བའི་ཚེ་ན་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ད་ག་གི་བསམ་བློ་དེ་རྩ་ནས་པའི་རྒྱུན་མ་ཆད་པ་བྱས་ནས་པ་གནས་པ་བྱས་ནས་འོ་ད་དེ་ཡིན་པ་རེད། དགེ་བཤེས་པོ་ཏོ་བ་དེ་ནི་ཡང་མེད་ན་ཞལ་འདོན་གནང་། ཡང་མེད་ན་ ག་རེ་ཟེར་སྒོམ་རྒྱབ། ཡང་མིན་ན་མི་ལ་ཆོས་བཤད། ད་དེ་འདྲའི་དེ་འདྲའི་ཅིག་གནང་པ་མ་གཏོགས་ཅིག་གིས་ད་ག་ཟེར་དེ་ནི་སྐྱོ་ཡོད་པ་ཡོད་བྱས་ནས་བསགས་ནས་བཞུགས་ཀྱི་མེད་པ་རེད། དེ་ཡིན་ཙང་ལོ་མའི་ཐུགས་ལ་འཁྲུངས་པའི་པོ་ཏོ་བ་གསུངས་ནས་འོ་ད་དེ་ཡིན་པ་རེད། དེ་ལྟར་ལོང་མེད་སྙིང་ནས་དྲན་པར་བྱིན་གྱིས་རློབས། ལོང་མེད་པ་ཨ་ནི་པའི་སྙིང་ཐག་པ་ནས་དྲན་ཡ་བྱེད། ད་རེད་བ། དེ་ནི་རྒན་གཞོན་ངེས་པ་མེད་པར་གློ་བུར་དུ་ཤི་འགྲོ་བ་རེད་བ། དེ་ཡིན་ཙང་བདག་ཀྱང་དེ་རིང་ཤི་ན་ཅི་ཙུག་བྱེད། སོ་སོ་ཡང་དོ་དགོང་དགོང་དག་ཤི་འགྲོ་ན་ག་རེ་བྱ་དགོས་རེད། དོ་ནུབ་བདེ་བའི་གདིང་ཙམ། ད་དོ་དགོང་ད་ག་ཚོད་བར་སེམས་ཀྱི་བདེ་གི་རེད་བསམ། སང་ཉིན་ཨའུ་ཙི། དེ་རང་སྐྱོན་ཡོད་མ་རེད་བསམ། སོ་སོ་ཐག་བཅད་པ་རེད་མ་གཏོགས། ཁྱད་པར་ཡོད་པའི་རྒྱུ་མཚན་བཀོད་ཡ་ཡོད་མ་རེད་བ། ཁྱད་པར་ཡོད་པའི་རྒྱུ་མཚན་བཀོད་ཡ་མེད་པ་ག་རེ་རེད་ཟེར་ན། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར་ཅེས་མདོ་ལས་གསུངས་པ་རེད། དེ་ད་ག་རང་རེད་བ། དེ་ཡིན་དུས་ཙང་ནི། དགོང་དག་མཐོང་བསྡད་ཡ་ཡིན་པ་ལ་སང་ཉིན་མཐོང་ཡ་མེད་པ་ཆགས་འགྲོ་ངེས་མེད་ཀྱི་ཡོད་རེད་པ། མི་དེ་གིས་ཡང་། སང་ཉིན་ང་ཤི་གི་མ་རེད། སང་ཉིན་ཅི་བྱེད་དགོས། གནངས་ཉིན་ཀ་ཅི་བྱེད་དགོས། ཁོ་རང་ཁོ་རང་དཔའ་ཚོད་ཀྱིས་ལས་ཀ་གྲ་སྒྲིག་བྱས་བཞག་ཡོད་རེད་པ། ལས་ཀ་གྲ་སྒྲིག་བྱས་པ་རེད་འདུག་པ། ལམ་སང་ཁོ་མཚམས་བཞག་ནས་གྲི་གིས་བཅད་པ་འདྲ་པོ་བྱས་ནས་མཚམས་བཞག་ནས་ཁོ་འཆི་བདག་གིས་ཁྲིད་འགྲོ་གི་ཡོད་རེད་པ། དེ་ཡིན་དུས་དོ་ནུབ་བདེ་བའི་གདིང་ཙམ་མི་འདུག་པས་ད། དོ་དགོང་བསྡད་ཡག་གི་བློ་གདེང་འཁེལ་བ་ཅིག་གི་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ཡང་དག་པ་ཡོད་མ་རེད་པ། ད་ད་ག་སེ་དེ་ཨའུ་ཙི་ཡིན་འགྲོ་བསམ་ཚོད་ཚོད་རེ་ཨོ་ཚོད་ཚོད་རེ་བོ་བྱས་བཞག་པ་རེད་པ། ཨང་དེ་རེད། དེ་ཙམ་མི་འདུག་པས་ལོང་མེད་སྙིང་ནས་དྲན་པར་བྱིན་གྱིས་རློབས། ངན་སོང་གཞན་གྱི་རྣམ་སྨིན་ཁོ་ནའི་རྒྱུ། ལས་ངན་རི་རབ་འབུམ་བདག་རྒྱུད་ཀྱི། ཚེ་རབས་ཁྲག་ཁྲིག་ངན་སོང་ཁོ་ནར་ངེས། ཀྱེ་མ་བླ་མས་སྐྱོབ་མཛོད། ཀྱེ་མ་བླ་མས་སྐྱོབ་མཛོད་བྱིན་གྱིས་བརླབས་གསུངས་ནས། ད་ངན་སོང་གཞན་པ་ལ་སྐྱེ་དུད་འགྲོ་དང་ག་རེ་ཟེར་བ་རེད། ཡི་དྭགས་དང་ཨ་ནི། དེ་དམྱལ་བ་དང་གཞན་པ་དེ་ཚོ་ལ་སྐྱེ་ཡ་ད་ཨ་ཅང་ཅང་དེ་དམྱལ་བ་མནར་མེད་ཁོ་ན་ལ་སྐྱེ་ཡ་གི་རྒྱུ་དང་ལས་ངན་དེ་ཡང་པའི་རི་རབ་ནང་བཞིན་གྱི་བསགས་ཡོད་རེད། དེ་ཡིན་ཙང་ཞེ་དྲག་ལྗིད་ཁོག་ཚ་པོ་ཆགས་བསྡད་ཡོད་རེད་སོ་སོ། ཚེ་རབས་ཁྲག་ཁྲིག་ངན་སོང་ཁོ་ན། ཚེ་རབས་པའི་ཁྲག་ཁྲིག་མང་པོ་ངན་སོང་ཁོ་ན་ལ་ཡ་གནས་པ་དེ་ཧ་ལམ་ངེས་པའི་བཟོ་འདྲ་གྱུར་བ་རེད། ད་ཀྱེ་མ་བླ་མས་སྐྱོབ་མཛོད། ད་དེ་ཡིན་དུས་ཨ་ནི་བླ་མས་པའི་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་མཛོད་ཅེས་བསམ་ནས། འོ་དེ་བྱས་ནས་དེ་བས་ཀྱི་ག་རེ་ཟེར་བ། ད་འཇིགས་པ་དང་དད་པ་དེ་གསལ་བཏབ་ནས་ཨ་ནི་ད་བླ་མ་ལ་ཡ་སྐྱབས་སུ་འགྲོ་བ་དེ། སྐྱབས་གནང་རོགས་གནང་ཟེར་ནས་སྐུལ་མ་ཞུ་ཡིན་པ། བླ་མ། ཀྱེ་མ་བླ་མས་སྐྱོབ་མཛོད་བྱིན་གྱིས་བརླབས། དཀར་ནག་ལས་འབྲས་ཕྲ་ཞིབ་ཆེས་འཕེལ་བ། རྡུལ་ཕྲན་ཙམ་གྱི་འབྲས་བུ་རི་རབ་ལྟར། འཕེན་པ་རང་ཉིད་ཁོ་ནས་མྱོང་བྱས་ན། བླང་དོར་ཚུལ་བཞིན་ནུས་པར་བྱིན་གྱིས་བརླབས་གསུངས་ནས། ད་ལས་འབྲས་ཟབ་ཅིང་ཕྲ་བ། རེད་པ། ལས་འབྲས་ཟེར་མཁན་དེ་ཧ་ཅང་གི་པའི་ཟབ་ཅིང་ཕྲ་བ། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། བྱས་ན་ད་ལས་འབྲས་ཀྱི་པའི་སྡོམ་འདྲ་པོ་དེ་དེ་བཞི་པོ་དེ་ཡིན་གསུང་གི་ཡོད་རེད་པ། ང་དེ་རེད། ད་ལས་ངེས་པ་ཟེར་དུས། རྒྱུ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་མ་གཏོགས། རྒྱུ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡ་ཡོད་མ་རེད། རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད། ཡིན་ན་ཡང་མི་ཁ་ཤས་དོགས་པ་ཟ་གི་ཡོད་རེད། གཞུང་ལུགས་ལ་སྦྱངས་པ་མེད་པའི་མི་འགའ་ཤས། མིའི་ལུས་རྟེན་དེ་ཨ་ནི་དགེ་བས་ཕོངས་པ་ཡིན་ཟེར་གི་ཡོད་རེད། དུད་འགྲོའི་ལུས་རྟེན་དེ་མི་དགེ་བས་ཕོངས་པ་ཡིན་ཟེར་གི་ཡོད་རེད། དེ་ཡིན་དུས་མི་པའི་དབང་པོ་མ་ཚང་བ། པའི་ནད་གཅོང་ཞེ་པོ་བྱེད་བསྡད་པ། མི་དབུལ་པོ་ཉམ་ཐག་ཞེ་པོ་ཅིག་གི་ཐབས་སྡུག་དེ་འདྲས་ཡོང་གི་འདུག་ག་ཟེར། དུད་འགྲོ། བྱ་བྱིའུ་ཡིན་ན་རེད། ཁྱི་དང་ཞི་མི་ཡིན་ན་རེད། སྙིང་རྗེ་པོ། མི་གང་ག་པའི་ཡིད་དུ་འོང་བ་བྱེད། སོང་བ་ལ་བརྟེན་ནས་མིའི་ལུས་རྟེན་ཐོབ་པ་རེད་ཅེས་པ། དེ་རེད་མ་གཏོགས་མིའི་ལུས་རྟེན་དེ་ལ་ཡོད་པའི་ཁྱད་ཆོས་ཟེར་ན་མི་འདུག་ག་རེ་ཡོད་པ་གང་ག་ལོ་དགེ་བའི་འབྲས་བུ་ཡིན་པས་ཁྱབ་ཆེ་བ་མ་རེད། དེ་ཡིན་དུས་ཙང་ནི་མི་ཡིན་ན་ཡང་མིའི་དབུལ་ཕོངས་བྱུང་ཡ་དེ་ཁོ་སྐྱེ་བ་སྔ་མ་དེ་སྦྱིན་པ་མ་བཏང་པ་བྱས། སེར་སྣ་བྱས། འོ་ད་དེ་འདྲ་བྱས་པ་ཡིན་ཙང་ཁོ་ལོངས་སྤྱོད་དབུལ་པོ་ཆགས་ཡ་དེ་ཁོ་སྦྱིན་པ་མ་བཏང་ཙང་དེ་བྱས་པ་རེད། ཁོ་མིའི་ལུས་རྟེན་དེ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཐོབ་པ་ཅིག་འདུག་ཟེར་རེད། དེ་ཡིན་ན་ཡང་ཁོ་ནད་ན་ཚ་མང་པོ་ཡོང་བ་དང་དབང་པོ་མ་ཚང་བ་ལ་སོགས་པ་ཡོང་བ་དེ་ཚོ་མི་དགེ་བའི་འབྲས་བུ་རེད། ཁོ་རང་ལུས་རྟེན་སྤྱིར་བཏང་ཁོ་རང་ལུས་རྟེན་དེ་དགེ་བས་ཕོངས་པ་ཡིན་ན་ཡང་དབང་པོ་མ་ཚང་བ་དེ་ཁོ་རང་མི་དགེ་བ་གི་འབྲས་བུ་ཅིག་ཁོ་མི་དགེ་བ་ཅིག་ བསགས་ནས་དེའི་འབྲས་བུ་དེ་ལ་དབང་པོ་མ་ཚང་བ་དང་། དེའི་འབྲས་བུ་དེ་ལ་དེ་ནི་ག་རེ་ཟེར་བ་ད་ལུས་ཀྱི་སྐྱོན་ཟེར་ན་མི་འདུག་འོ་ད་དེ་འདྲ་ཡོང་ཡ་དེ་མི་དགེ་བའི་འབྲས་བུ་རེད། བྱས་ཙང་དེ་བྱས། ད་ག་ནང་བཞིན་བྱ་བྱིའུ་ཡིན་ན་རེད། ཁྱི་དང་ཞི་མི་ཡིན་ན་རེད། སྤྱིར་བཏང་ཁོ་ལུས་རྟེན་དེ་མི་དགེ་བས་ཕོངས་པ་ཡིན་ན་ཡང་ཡིད་དུ་འོང་བའི་ཆ་དེ་ཚོ་དགེ་བའི་ལས་ཀྱིས་ཕོངས་པ་བྱས་ནས་འོ་ད་འདུག་ཟེར། དེ་ཡིན་པ་དེ་ང་རང་ཚོ་མདོ་ལ་བརྟེན་ནས་ཧ་གོ་འདུག་བ། དེ་ཡིན་ཙང་ག་རེ་ཟ་ཅི་བོ། ད་ཡང་མ་དྲན་མ་དྲན་པ་ཆེ་དྲག་ཅིག་ཡིན། འོ་དེ་ནི། བསྙེན་པ་བཟང་ལྡན། དགེ་སློང་བསྙེན་པ་བཟང་ལྡན། འོ་དེ་དགེ་སློང་བསྙེན་པ་བཟང་ལྡན་གྱི་དེ་ནི་ལོ་རྒྱུས་ནང་བཞིན་ཡིན་པ་རེད། བསྙེན་པ་བཟང་ལྡན་དེ་སངས་རྒྱས་འཁོར་བ་འཇིག་ཡིན་ན་གཅིག་གིས་མཆོད་རྟེན། སངས་རྒྱས་ཀྱི་དེ་སྐུ་མྱ་ངན་ལས་འདས་པའི་རྗེས་སུ་མཆོད་རྟེན་བཞེངས་ཀྱི་ཡོད་རེད། མཆོད་རྟེན་བཞེངས་བྱས་དེ་བྱས་པའི་སྒང་ལ་ཁོ་ཁྱིམ་བདག་འབྱོར་པ་འདྲ་བོ་ཡག་པོ་ཡོད་མཁན་ཅིག་ཡིན་པ་རེད། མི་ཅིག་ཡིན་པ་རེད། དེ་ཡིན་ཙང་ཨ་ནི་མི་ཚོ་མཆོད་རྟེན་བཞེངས་ཙང་། ད་མཆོད་རྟེན་ཆེན་པོ་དེ་འདྲའི་བཞེངས་ནས་དེ་ག་དུས་ཚར་གི་རེད། དེ་ཚར་ཡག་རྩ་ནས་མེད་པ། དེ་ལས་མཆོད་རྟེན་ཆུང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 ་དེ་འདྲའི་ཡག་པོ་བཞེངས་ཤིག་ཡིན་ན་ཡག་པོ་ཡོང་གི་རེད་ཟེར་ལ། ཁོ་འདོད་པ་མེད་ཙང་མཆོད་རྟེན་གྱི་འཁྲིས་དེ་བ་ཆབ་གསང་དང་དེ་འདྲས་བཏང་། འོ་ད་དེ་འདྲས་དེ་འདྲས་དེ་འདྲས་བྱས་བསྡད་པ་ཡིན་པ་རེད། ད་རྒྱུ་མ་གཞུག་གུ་གཞུག་གུ་དེ་ལ་མི་མཆོད་རྟེན་དེ་དཔེ་གྲུབ་བྱས་ཡག་པོ་བྱུང་པའི་སྒང་ལ་ཡ། ཨ་ནི་ཁོ་དགའ་པོ་བྱུང་ནས། ད་མཆོད་རྟེན་འདི་དངོས་གནས་ཡག་པོ་གྲུབ་བཞག་བསམ་ནས། ཨ་ནི་ཁོ་གསེར་རྐྱང་རྐྱང་ཡིན་ན་གང་བྱེད། དཔེ་ཆ་ན་གསེར་ཟེར་ཡོང་གི། ད་གསེར་རྐྱང་རྐྱང་ཡིན་ན་རེད། གསེར་དངུལ་ཟངས་ལྕགས་འཁོར་ལོ་འདྲེས་ནས་ལུགས་རྒྱག་བཞག་པ་ཡིན་ན་རེད། ཁོས་དྲིལ་བུ་ཞིག་ཕུལ་ཡིན་པ་རེད། མཆོད་རྟེན་ལ་ཡང་དྲིལ་བུ་ཅིག་ཕུལ། ད་དྲིལ་བུ་དེ་སྐད་སྙན་པོ་ཡོང་གི་ཡོད་རེད་བ། འདི་དག་དེ་བྱས་ནས་དེ་ཕུལ་ནས། རྒྱུ་མ་ད་ཁོ་བསྙེན་པ་བཟང་ལྡན་ཟེར་མཁན་དེ་ཁོ་དེ་སྐྱེ་བ་བླངས་ནས། མིན་པའི་གཟུགས་པོ་ཁྲུ་གང་མ་གཏོགས་མེད་མཁན། མེད་མཁན། མདོག་ཉེས་པོ། ཁ་ནས་པའི་མི་གཙང་བའི་དྲི་མ་སྡུག་ཅག་དེ་འདྲའི་ཁ་ངན། འོ་ད་དེ་འདྲའི་ཅིག་སྐྱེ་བ་བླངས་ནས་འོ་ད་དེ་འདྲ་བྱས་ཡོད། ཁོ་རྒྱུ་མ་རབ་ཏུ་བྱུང་ནས་དེ་བྱས་ནས་ཁོ་ད་ག་རེ་ཟེར་བ་རེད། བླ་མ་བརྒྱུད་པ་ཡིན་ན་རྩི་ར་ཟེར་ཡོད། ད་ང་རང་ཚོ་ཡིན་ན་ཁོ་ག་རེ་ཟེར། ཁོ་བློ་བསླབ་སའི་ཁང་པ་ཆུང་ཆུང་དེ་འདྲ་ཡོད་ས་རེད། བློ་བསླབ་ས། དེ་ན་དེ་ནང་ལ་བསྡད་ནས་ཁོ་དཔེ་ཆ་སྐྱོར་བྱས་དེ་བྱས་བསྡད་པའི་སྒང་ལ་ཡང་རྒྱལ་པོ་སེར་སྐྱའི་བཅོམ་ལྡན་འདས་མཇལ་ཁ་ཡོང་ནས། ཁོ་སྐད་དེ་སྙན་པོ་ཞིག་ཡོད་ཙང་དཔེ་ཧ་ར་བ་དེ་ལས་ནས་ཡིད་འཕྲོག་ནས། དེ་བྱས་ནས་ཨ་ནི་ཡར་ཕྱིན་བཅོམ་ལྡན་འདས་སྐུ་མདུན་ལ་བཅར། ཨ་ནི་ད་དཔེ་དགེ་སློང་གསུང་སྐད་སྙན་པོ་ཞེ་པོ་ཅིག་འདུག་ང་ད་དེ་དགེ་སློང་དེ་ཅིག་མཇལ་དགོས་ཡོད་ཞུས་པ་འདྲ། ཨ་ནི་བཅོམ་ལྡན་འདས་ཁྱེད་རང་ག་རེ་ཕུལ་ཡ་ཡོད་ན་ད་ལྟ་ནས་དཔེ་གྲ་སྒྲིག་བྱས། ཕུལ་ཐག་བཅད། ཕུལ་ཡ་དེ་ཅིག་ཐག་བཅད། འདི་ནི་བཀའ་གནང་ཡིན་པ་རེད། ད་ག་ཅན་ཁོ་མར་ལོག་ཕྱིན། ལོག་འགྲོ་བའི་སྒང་ལ་ཁོ་མཇལ་ཁ་འགྲོ་དུས། ཁོས་བཅོམ་ལྡན་འདས་བཀའ་ནང་བཞིན་ཕུལ་ཡག་དེ་ཐག་བཅད་ཚར་མ་གཏོགས། ཁོ་ཐག་བཅད་མེད་ན་ཁོ་མཐོང་ནས་ཨ་ནི་ད་སྤྲད་སྙིང་མ་འདོད་མཁན་དེ་ཡིན་པ་རེད། དཔེ་མདོག་ཉེས་པོ་དཔེ་དྲི་མ་སྡུག་ཅག་འོ་ད་དེ་འདྲ་ཡོད་ཙང་། ཁོ་དེ་བྱེད་དུས་རས་ཡུག་གང་ཡིན་ན་ཅིག་དུག་ལོག་རྒྱུ་ཅིག་ཡོད་ས་རེད། དེ་ཕུལ། ཨ་ནི་དེ་བྱེད་དུས། ཨ་ནི་བཅོམ་ལྡན་འདས་ལ་ཡང་དེ་ག་འདྲ་ཡིན་ན་ཟེར་ལས་ཀྱི་རྒྱུ་བ་བཀའ་འདྲི་ཞུ་བ་རེད། དེ་ལྟར་ལས་ཀྱི་རྒྱུ་བ་དེ་བཀའ་འདྲི་ཞུ་བའི་སྒང་ལ་ཡང་དེ་ནི་སངས་རྒྱས་འཁོར་བ་འཇིག་ཡིན་པ་འདྲ། ད་ཕལ་ཆེར་དེ་གི་དེ་ནི་སྐུ་གདུང་གི་མཆོད་རྟེན་བཞེངས་པའི་སྒང་ལ་ཡང་ཨ་ནི་མཆོད་རྟེན་ཆེན་པོ་བཞེངས་ན་ག་རེ་བྱ་དགོས་རེད། ཆུང་ཆུང་བཞེངས་ན་འགྲིག་གི་རེད་ཟེར་ངག་གི་ཨ་ནི་གནས་ངན་ལེན་དེ་འདྲ་བྱས། ཨ་ནི་དེའི་འཁྲིས་ལ་ཡང་མི་གཙང་བ་དང་དེ་འདྲས་དེ་འདྲས་བྱས་པ་ལ་བརྟེན་ནས་ཁོ་དཔེ་གཟུགས་པོ་ཆུང་ཆུང་མདོག་ཉེས་པོ་དེ་བྱུང་བ་རེད། ཨ་ནི། མཆོད་རྟེན་ལ་ཡང་གསེར་གྱི་དྲིལ་བུ་ཕུལ་བ་ལ་བརྟེན་ནས་ཁོ་ཧ་ཅང་གི་སྐད་སྙན་པོ་འོ་ད་དེ་བྱུང་བ་ཡིན་གསུངས་ནས་འོ་འདི་ཡིན་པ་རེད། དེ་ལྟར་དེ་འདྲ་ཡིན་དུས་ཁོ་རྒྱུ་ཡི་རིགས་སོ་སོ་ལ་བརྟེན་ནས་འབྲས་བུ་རིགས་སོ་སོ་ཡོང་གི་ཡོད་རེད་པ། ཁོ་མཉམ་དུ་ཡོད་ན་ཡང་ཁོ་རྒྱུ་མི་འདྲ་བ་ཡོད་རེད། འབྲས་བུ་མི་འདྲ་བ་ག་རེ་ཟེར། ཁོ་རང་ངོ་བོ་མི་འདྲ་བ་ཡོད་རེད། རྒྱུ་མི་འདྲ་བ་ཡོད་རེད། དེ་ཡིན་ཙང་། དུད་འགྲོ་སེམས་ཅན་མིའི་སྐྱེས་བུ་བྱེད་དགོས་ཡ་ཧ་ཅང་འོ་དེ་བྱས་ནས་བྱས་དུད་འགྲོ་དེ་ཡིན་པ་རེད། ད་ག་རེ་ཟེར་བ་རེད། ཡིད་དུ་འོང་བའི་ཆ་དེ་ཚོ་དགེ་བའི་འབྲས་བུ་རེད། ཡིད་དུ་མི་འོང་བའི་ཆ་དེ་ཚོ་མི་དགེ་བའི་འབྲས་བུ་རེད། སྤྱིར་བཏང་ལུས་རྟེན་ཁོ་རང་མི་དགེ་བའི་འབྲས་བུ་བྱེད། ལུས་རྟེན་ཁོ་རང་ལ་ཡོད་པའི་མཛེས་པའི་ཆ་དེ་ཚོ་དགེ་བའི་འབྲས་བུ་བྱེད། མིའི་ལུས་ཡིན་ན་ཡང་དཔེ་ནད་རོ་གཅོང་པོ་དང་། ཨ་ནི་ཁོ་དབུལ་ཞིང་ཕོངས་པ་དང་། ཨ་ནི་དཔེ་དབང་པོ་མ་ཚང་བ་དང་། ད་དེ་དེ་འདྲས་ཅིག་ཡོང་ཡ་དེ་ཚོ་མི་དགེ་བའི་འབྲས་བུ་ཡིན་པ་རེད། ཇི་ལྟར་དེ་ཆ་སོ་སོ་ཕྱེ་ཡ་ཡོད་པ་ཡིན་པ་རེད། ཇི་ལྟར་ལས་ངེས་པ། འཕེལ་ཆེ་བ། འཕེལ་ཆེ་བ་ཟེར་དུས། ཕྱི་རོལ་གྱི་དེ་ནི་ས་བོན་ལས་ནང་གི་དེ་ནི་ས་བོན་དེ་པའི་འཕེལ་ཆེ་བ་ཡིན་གསུངས་པ། ཤིང་ནྱ་གྲོ་དྷ་གི་ས་བོན་དེ་གི་ས་བོན་ཆུང་ཆུང་ཅིག་ལ་ཡང་ཤིང་ནྱ་གྲོ་དྷ་ཟེར་དུས་ཕར་རྒྱ་ཆེན་པོ་ཞེ་པོ་ཅིག་ཡལ་ག་མང་པོ་ཕར་ཐག་རིང་པོ་ལ་ཕར་ཡལ་ག་ཁྱབ་འགྲོ་མཁན་དེ་འདྲ་ཡོང་གི་ཡོད་རེད་དེ། དེ་ལས་ཀྱང་ནང་གི་སེམས་ཅན་གྱི་དེ་ནི་པའི་ལས་དེ་འཕེལ་ཆེ་བ་ཡིན་གསུངས་ནས། འོ་ད་དེ་འདྲ་ཡིན་པ་རེད། སེམས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། གསོག་ཅིང་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར་གསུངས་ནས་ཡིན་པ། ལས་ངེས་པ་ལས་འཕེལ་ཆེ་བ་ཡིན་པ། ད་ལས་མ་བྱས་པ་དང་མི་འཕྲད་པ། ད་སོ་སོས་ལས་མ་བསགས་ན། སོ་སོ་ལ་འབྲས་བུ་དེ་ཡོང་གི་ཡོད་མ་རེད། ད་དེ་ལོ་རྒྱུས་ཞུ་མི་དགོས་ཀྱི་མགོ་རོ་རེད། དེ་བཞིན་དཔེ་རེ་བ་བྱས་ན། མོ་ལ་ཕ་ཁྱེད་གཉིས་ཀྱིས་དམག་དྲངས་ནས་ཅིག་བྱས་པའི་སྒང་ལ་ཡ། བཙུན་མོ་སྔོ་བསངས་མ་དང་སོགས་པ་དེ་ཚོ་རེད། བཙུན་མོ་སྔོ་བསངས་མ་མེ་གིས་ཁྲིད། གཡོག་མོ་སྒུར་ཅོག་ཅིག་ཟེར་མཁན་དེ་རྫུ་འཕྲུལ་དེ་ཇི་ལྟར་མེད་པ་རེད་དེ། ཆུ་བོ་ནང་ལ་ཕྱིན་ནས་ཐར་རེད། ལོ་རྒྱུས་ད་ལྟ་དེ་འདྲ་ཡོད་རེད་དེ། ད་ལྟ་ཚུར་ཞུ་མི་དགོས་བྱས། ལས་མ་བྱས་པ་དང་མི་འཕྲད་པ། ད་ལས་མ་བྱས་པ་དང་། སོ་སོས་ལས་མ་བསགས་ན་དེའི་འབྲས་བུ་དེ་མྱོང་གི་ཡོད་མ་རེད། ད་ཡང་ག་རེ་ཟེར་བ་རེད། ཁ་ཤས་ཀྱིས་ཨ་ནི་པ་ཕ་གིས་ནོར་བསགས་པ་དེ་སྤུ་གུ་གིས་ལོངས་སྤྱོད་ཀྱི་འདུག་ག། དགེ་རྒན་གྱིས་ནོར་བསགས་བཞག་པ་དགེ་ཕྲུག་གིས་ལོངས་སྤྱོད་ཀྱི་འདུག་ག་ཟེར། དེ་ཁོས་སྐྱེ་བ་སྔ་མ་དེའི་ལོངས་སྤྱོད་དེ་ལ་ལོངས་སྤྱོད་ཡ་ལས་བསགས་ཡོད་ཙང་ཁོ་དེ་ལ་ལོངས་སྤྱོད་རྒྱུ་བྱུང་བ་རེད། ཁོས་ལས་བསགས་མེད་ན་རྒྱུ་བྱུང་མ་རེད། བསགས་པ་ཟེར་དུས་ཁོ་རང་གིས་བསགས་བཞག་པའི་འབྲས་བུ་དེ་གང་ཟག་གཞན་དག་གིས་མྱོང་རྒྱུ་མེད་ཟེར་ཡོད་མ་རེད། སོ་སོས་དེ་མྱོང་ཡག་གི་ལས་བསགས་མེད་ན་སོ་སོ་གིས་དེ་ལ་ལོངས་སྤྱོད་ཡག་ཡོད་མ་རེད་ཟེར་དེ་ཟེར་བ་བྱས་ཙང་དེ། དཔེ་ཆ་ཟེར་ཡག་དེ་མ་བལྟས་ན་དེ་འདྲའི་གི་རགས་པ་ཙམ་ལ་ཡང་འཁྲུལ་འགྲོ་གི་ཡོད་རེད། དེ་འདྲའི་རགས་པ་ཙམ་ལ་འཁྲུལ་འགྲོ་དུས་དེ་ནི་ཕྲ་བ་ལ་དེ་བཤད་མི་དགོས་པ་རེད་པ། དེ་ནི་ཕྲ་བའི་དོན་ཇི་ལྟ་བ་བཞིན་དུ་ག་པར་ཁོང་དུ་ཆུད་འགྲོ་གི་རེད། འོ་དེ་འདྲ་ཡིན་པ་རེད། འོ་ཡ། ལས་བྱས་པ་ཆུད་མི་ཟ་བ། ལས་བྱས་པ་ཆུད་མི་ཟ་བ་ཟེར་དུས། ལས་དགེ་བའི་ལས་ཡིན་ན། ཁོང་ཁྲོ་ལ་སོགས་པས་བཅོམ་པ་དེ་ཆུད་ཟོས་པ་ཟེར་གི་མ་རེད། ཡོད་རེད། མི་དགེ་བའི་ལས་ཡིན་ན་གཉེན་པོ་སྟོབས་བཞི་ཤ་སྟག་བྱས་ནས་དག་ཡག་ཡོད་རེད། དེ་ལ་ཆུད་ཟོས་ཟེར་གི་མ་རེད། དེ་མ་ཡིན་པའི་ད་ག་ཚད་ལ་པའི་ང་རང་ཚོ་དངོས་པོ་དེ་འདྲའི་ཁ་ལག་དང་དེ་འདྲ་ཡིན་ན་རུལ་བ་ཆགས་ཟ་མ་ལུས་པ་ཅིག་པའི་ཐོག་ཤི་ལ་ཕྱིན། ཨ་ནི་དུག་ལོག་འདྲ་བ་དེ་འདྲ་ཡིན་ན་འབུ་ཟས་པ་དང་རྙིང་པ་ཆགས་ནས་པའི་རས་འཇོག་ཆགས་དེ་འདྲའི་ཕན་མ་ཐོགས་པ་ཆགས་འཇོག་རེད་བ། དེ་བཟོ་ལྟ་འདྲ་བ་དེ་ཆགས་ཡ་མེད་པ་རེད། བྱས་ཙང་འཕྲོ་བརླག་གང་ཅི་འཕྲོ་བརླག་འགྲོ་ཡ་མེད་པ་རེད། བྱས་ཙང་། དགེ་བ། ཁོང་ཁྲོ་གིས་བཅོམ་ཡ་ཡོད་རེད་དེ། དེ་འཕྲོ་བརླག་འགྲོ་བ་ཟེར་གི་མ་རེད། ཁོ་ལམ་ལུགས་སྲོལ་དང་མཐུན་པ་ཅིག་ཁོ་འགྲོ་སྟངས།